གཉིས་པ་ཐུན་མོང་གི་རྒྱན། ཐུན་མོང་གི་རྒྱན་གྱི་ནང་ནས་དོན་རྒྱན་ལ་བལྟས་ནས་ན། ཐོག་མར་དོན་རྒྱན་དེ་ལ་དོན་རྒྱན་34་གི་སྲིད་ཚུལ་ཟིག་ར་35་གི་སྲིད་ཚུལ་ཟིག་གཉིས་ཡོད་དང་ན། རྒྱུན་ལྡན་གྱི་འུ་ཆོས་དོན་རྒྱན་35་ཟེར་གོ་ཁི་ར་དོན་རྒྱན་34་གི་ཟེར་གོ་ཁི། དགོངས་པ་ཅན་གྱི་རྒྱན་དུ་རྒྱན་ཐམས་ཅད་གོ་གི་ཁྱད་ཆོས་དུ་སྤྱིར་བསྡོམས་ཟིག་གི་ཕྱོགས་གཞན་ན་བྱ་ལོ་ལ། ཨོ་དུ་ཟེར་གོ་ཁི། དེ་དང་ན་འུ་ཆོས་དེའི་ནང་ནས་དོན་རྒྱན་ཞེས་པ་ཐོག་མར་ཅི་ཞིག་ལ་དོན་རྒྱན་ཟེར་གི་དུ་ཟེར། དོན་རྒྱན་ཞེས་པའི་གོ་དོན་དེ་ལ་འུ་ཆོས་འདི་མོ་ཟིག་གི་ཚིག་བཅད་ལྷུག་གང་རུང་གི་སྒོ་ནས་གོ་དོན་བཞག་གོ་ཡིན་ན། ཨོ་ཡ། ཐོག་མར་འུ་ཆོ་དཔེ་ཆ་གི་གང་སྟེང་ན་ར་ཡོད་གི་དོན་རྒྱན། ད་དོན་རྒྱན་ཡིན་ན་གཙོ་བོ་ཁིར་གི་དོན་གི་ཉམས་འདོན་རྒྱུ་དེ་གཙོ་བོ་རེད། ཚིག་ཉམས་ཕལ་བ་རེད། དོན་ཉམས་གཙོ་བོ་རེད། དེ་དང་ན་འུ་ཆོས་འདི་སྟེང་ནས་ར་དེ་ཚོ་ཐོག་མར་ཨ་ལགས་དོར་ཞི་ཚང་གི་དོན་རྒྱན་འདི་ལ་མཚན་ཉིད་བཞག་ནོ་འུ་ཆོས་འདི་སྟེང་ན་དེ་དངོས་པོའི་གནས་དངོས་པོ་རྣམ་པ་བྱེད་ལས་དང་། བྱ་འབྲས་ཡོན་ཏན་ཁྱད་རྫས་སོགས། སྒྲོ་སྐུར་མ་ཡིན་སྣང་ཚུལ་ལྟར། དྲང་པོར་བརྗོད་པ་རང་བཞིན་རྒྱན་ཟེར། ཨོ་མ་རེད་གོ། འདི་རང་བཞིན་བརྗོད་པའི་རྒྱན་རེད་ལ། ཨོ་དོན་རྒྱན་ཟེར། ཨོ་དོན་རྒྱན། དོན་རྒྱན་ག་བརྗོད་བྱའི་དོན་གྱི་ཉམས་གཙོ་བོར་འདོན་པའི་ཚིག་གི་སྦྱོར་བ་ཕུན་སུམ་ཚོགས་པ་འདི་ལ་དོན་རྒྱན་ཟེར་ར་ཟེར་གོ་ལ། ཨོ་ཡ། དེ་དང་ན་ད་ད་གི་འདི་དོན་རྒྱན་35་གི་ནང་གི་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན་དེ་ལ་ད་ཨ་ལགས་དོར་ཞི་ཚང་གི་ཚིགས་བཅད་གི་འདི་རང་བཞིན་བརྗོད་པའི་རྒྱན་སྤྱི་ལ་གོ་དོན་བཞག་ནོ་དེ་ཕྱིར་འདི་ལྟར་བྲིས་ཡོད་གི་མོ། དེ་ནས་ཆུ་དཔེ་ཆ་གི་སྟེང་ན་ར་ཡོད་གི། ད་རྒྱུན་ལྡན་གི་ཆུ་དཔེ་ཆ་གི་སྟེང་ན་ཡོད་ནོ་དེ་ལྟར་འགྱོ་གོ་གི། དེ་འཕྲོ་ནས་འདི་དོན་གྲུབ་རྒྱལ་ཚང་གིས་ར་དོན་རྒྱན་དེ་ལ་ག་འདི་རང་བཞིན་བརྗོད་པའི་རྒྱན་ལ་གོ་དོན་འཇོག་ཚིག་གི་སྟེང་ནས་ད་དོན་དམ་པའི་ཚིག་གི་འགྲོས་དང་ཡང་ན་ཚིག་བཅད་ལྷུག་གི་ཁྱད་པར་ཟིག་ཡོད་དང་ནོ་མ་གཏོགས་དོན་གི་ལ་ཁ་ནས་གཅིག་ར་གཅིག་རེད། ཨོ་ཡ། དེ་ན་ད་འདི་ནས་རང་བཞིན་བརྗོད་པའི་རྒྱན་ཞེས་པ་འདི་དཔེ་རྒྱན་ནས་མར་ར་བལྟས་ན་ད་འུ་ཆོ་ཁྱད་པར་ཟིག་ཡོད་ནོ། རང་བཞིན་བརྗོད་པའི་རྒྱན་དེ་ལ་ནང་གསེས་བཞི་ཡོད་གི། ནང་གསེས་རིགས་བཞི་བོ་འདི་ཐམས་ཅད་ཀོ་དྲང་བོའི་ངག་གིས་བརྗོད་དགོས་ནི་ཟིག་རེད་ལ། འཁྱོག་བརྗོད་མ་ཐེ་བར་འཁྱོག་བརྗོད་མ་ཡིན་པར་དྲང་བོའི་ངག་གིས་ཇི་མ་ཇི་བཞིན་དུ་བརྗོད་དགོས་ནི་ཟིག་རེད། དེ་ན་དེ་ནས་དཔེ་རྒྱན་ནས་ལས་ད་ཚང་མ་ད་འཁྱོག་བརྗོད་ཀྱི་ནང་ང་གཏོགས་གི། རྒྱུ་མཚན་ཅི་ཟིག་རེད་ཟེར་ན་ཁིར་གི་ཅི་རིགས་རབ་རྟོག་ཡེ་གོ་གི། འུད་བརྗོད་ཡེ་གོ་གི། འཇིག་རྟེན་གྲགས་ཚོད་ལས་བརྒལ་གི། ཨོ་དེ་མོ་གི་བྱེད་ཐབས་མང་ང་ཟིག་ཡོད་གི། དེའི་དོན་གི་ཁིར་གི་འཁྱོག་བརྗོད་ཀྱི་ནང་ང་ཐེ་གི་དེ་ཟེར། དེ་ནས་རང་བཞིན་བརྗོད་པའི་རྒྱན་གྱི་ནང་གསེས་དང་པོ་རིགས་རང་བཞིན་བརྗོད་པ་ཡིན་ན་དོན་དམ་པའི་ཁིར་གི་གཙོ་བོ་དངོས་པོ་ཟིག་གཞི་ར་འཛིན་དགོས་ནི་ཡིན་ན་ཟེར། ཨོ་ལེ། དངོས་པོའི་མིང་ཟེར་ན་ར་འདྲ། ཁྱད་གཞི་བརྗོད་པའི་མིང་ཟེར་ན་ར་འདྲ། གང་ལྟར་ཀྱང་ཁིར་གི་དངོས་པོ་ཟིག་གཞི་ར་བཟུང་ངས། དངོས་པོ་དེ་སྤྱི་ལ་དངོས་པོ་རིགས་ཅན་སྤྱི་ལ་ཁྱབ་པའི་ཁྱད་ཆོས་དེ་དྲང་བོར་བརྗོད་དགོས་ནི་ཟིག་རིགས་རང་བཞིན་བརྗོད་པ་ཟེར་གི། འོ་ན་བྱ་བ་ཡིན་ན་ཁིར་གི་དངོས་པོ་དེའི་བྱ་བ་གང་ཞིག་བྱེད་པ་ཡང་ན་བྱེད་པ་པོ་ཞིག་གིས་བྱ་བ་གང་ཞིག་བྱེད་པ་དེ་གཞི་ར་འཛིན་དགོས་ནོ་ཁོ་གི་བྱ་བ་རང་བཞིན་བརྗོད་པ་ཟེར་གི། ཡོན་ཏན་རང་བཞིན་བརྗོད་པ་ཡིན་ན་དངོས་པོ་གི་ནུས་པ་དང་ཡང་ན་བྱེད་ལས། འོ་ད་ཁིར་གི་དེ་གཞི་ར་འཛིན་དགོས་གི། དངོས་པོ་གི་བྱེད་ལས་སམ་ནུས་པ་གཙོ་བོར་སྟོན་པ་དེ་མོ་ཟིག་ཡོན་ཏན་རང་བཞིན་བརྗོད་པ་ཟེར་གི། རྫས་རང་བཞིན་བརྗོད་པ་ཡིན་ན་དངོས་པོ་ཐུན་མོང་མ་ཡིན་པ་ཟིག་གི་རྫས་ཁྱད་པར་ཅན་གོ་དེ་གཞི་ར་འཛིན་དགོས་ཁ། འོ་ཡ། གཞན་དང་མི་འདྲ་བ་གཞན་དང་ཐུན་མོང་མ་ཡིན་པའི་རྫས་ཟིག་གཞི་ར་བཞག་གི་བརྗོད་གོ་ནོ་དེ་ལ་རྫས་རང་བཞིན་བརྗོད་པ་ཟེར་གོ་གི། ཨ་ཡ། དེ་དང་ན་ཕྱིན་འདི་ནས་ཁིར་གི་ཚང་དགོས་ནི་ཁྱད་ཆོས་ཟེར་ན་ར་ཆོག་གི། ཡང་ན་ཁིར་ཆོ་བཞི་བོ་གི་རིགས་བྱ་བ་ཡོན་ཏན་རྫས་ཆོ་གི་ཁྱད་པར་ཟེར་ན་ར་ཆོག་གི། འདི་ཆོ་གི་ཚང་དགོས་ནི་ཆ་རྐྱེན་དང་ཡང་ན་ཁྱད་ཆོས་དེ་འདི་སྟེང་ན་ཡོད་གི། འོ་ད་རྣམ་དབྱེ་གི་ནང་ནས་གང་ང་གཏོགས་གི། ཡང་ཁིར་གི་བྱེད་པོ་གཙོ་བོ་རེད་ལ་བདག་པོ་གཙོ་བོ་རེད། འདི་བྱ་ཚིག་གཙོ་བོ་རེད་ལ་མིང་ཚིག་གཙོ་བོ་རེད། འདི་ཐམས་ཅད་གི་ཁིར་ཆོ་ཁྱད་ཆོས་མི་མཐུན་པ་རེ་ཡོད་གི། དེ་ནས་ད་ཅི། དཔེ་རྒྱན་ཡིན་མོ། དོན་རྒྱན་35་གི་ནང་གསེས་གཉིས་པ་དཔེ་རྒྱན། དཔེ་རྒྱན་དེ་ལ་ཁིར་གི་སྤྱིའི་གོ་དོན་ཟིག་གོ་ཁ། ཨོ་ལེ། དཔེ་རྒྱན་ཟེར། ད་འདི་ནང་ནས་དོན་དམ་པའི་ཁིར་གི་དཔེ་དང་དོན་མཚུངས་གསལ་གི་སྒྲ་ཆ་བོ་དངོས་སུ་ནང་ང་ཐོན་ནས་བསྡད་ནི་ཟིག་ག་ད་དཔེ་རྒྱན་དུ་ཟེར་གོ་གི། ཨོ་ལེ། དོན་གྱི་རང་བཞིན་གསལ་བའི་ཕྱིར། མཚུངས་དཔེ་དང་ནི་མཚུངས་ཆོས་ཀྱིས་ཟེར། མཚུངས་པར་བརྗོད་པའི་དཔེ་དང་མཚུངས་པའི་ཁྱད་ཆོས། ཨོ་ད་འདི་དཔེ་ར་དཔེ་ཅན་གཉིས་ཀ་འདྲ་སོ་དུ། དོན་དང་དཔེ་མཚུངས་གསལ་གྱི་སྒྲ་དུ་དངོས་སུ་ཐོན་ནས་ཚིག་སྦྱོར་གྱི་ནང་དངོས་སུ་ཐོན་དང་ཟིག་ག་དཔེ་རྒྱན་ཟེར་གོ་གི་ཟེར། ད་ནི་ད་དཔེ་རྒྱན་དེ་ལ་ནང་གསེས་32་ཡོད་ལ། ཨོ་ཡ། དཔེ་རྒྱན་ལ་ནང་གསེས་32་ཡོད་གི། འདི་ནི་དཔེ་རྒྱན་དང་གཟུགས་ཅན་གྱི་རྒྱན། བསྡུས་བརྗོད་ཀྱི་རྒྱན་འདི་ཆོ་གི་སོ་སོ་གི་འདྲ་ས་དང་ཁྱད་པར་ཡང་ཆེས་སོ་སོ་སྤྱིའི་ཆ་ནས་ཅིག་བཤད་དང་། འདི་འུ་ཆོས་བདུན་ཕྲག་སྔོན་མ་འུ་ཆོས་བལྟས་ནོ་དེ་རེད། དང་མ་ཆད་དེའི་རྗེས་སུ་ད་རུང་ཅིག་འདི་དཔེ་རྒྱན་32གི་ནང་གསེས་སྐོར་ཟིག་ཡང་ཅིག་བུད་སོང་ཨ། ཨོ་ལེ། ཆོས་དཔེ། དངོས་པོའི་དཔེ། ལྡོག་པ་གི་དཔེ། ཕན་ཚུན་གི་དཔེ་ཞེས་ད། མ་ཞེས་ལ་ཟེར་ར། དེ་ན་ད་གི་ཞེས་དཔེ་རྒྱན་གི་ནང་གསེས་32ཡོད་ནོ་ནང་ནས་ནང་གསེས་གསུམ་བུད་སོང་ཟིག་ཞེས་འོར་གི་ཕྱིར་ར་ཞིག་ད་ར། ད་འདི་ནས་འདི་ད་གཙོ་བོ་ཆོ་དཔེ་ཆ་གི་སྟེང་ནས་བུད་སོང་ན་ཆོག་གི། ད་ཁེ་རེ་འདི་མི་འདྲ་རྒྱུ་དེ་མོ་ཡང་ན་ཆོ་ཟིན་བྲིས་འདེབས་རྒྱུ་ར་དེ་མོ་ཆེན་པོ་མེད་གི། ཨོ་ཡ། དེ་ཡི་སྟེང་ན་ཆོས་དཔེ་ཞེས་པ་གི། དཔེ་རྒྱན་32གི་ནང་གསེས་དང་པོ་ཆོས་དཔེ་ཞེས་པ་གི་ཁྱད་ཆོས་གཙོ་བོ་འབུར་དུ་ཐོན་པའི་ཁྱད་ཆོས་གཞན་དང་མི་འདྲ་བ་ཡོད་ནོ་གང་ཡིན་འདྲ། ཨོ། མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་ནི་མི་ཚད་གི་ཆི་ཟིག་ཡིན་འདྲ། དཔེ་དང་དཔེ་ཅན་གཉིས་ཀ་འདྲ་ནོ་གི་ཁྱད་ཆོས་གང་ནས་འདྲ་གི། ཨོ། ཁྱད་ཆོས་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་གོ་ནི་ཟིག་ག་ཆོས་དཔེ་ཟེར་གོ་མོ། ཡིན་ད་ཟེར། ཨོ་ལེ། མཛེས་མ་ཁྱོད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཀུན་ཏུ་དམར་དུ་ཟེར། དམར་ཞེས་པ་དེ་ཁྱད་ཆོས་བརྗོད་པའི་མིང་ཟིག་རེད་ལ། དེ་ཡི་སྟེང་ན་ད་དཔེ་དང་དཔེ་ཅན་གཉིས་ཀ་ཡང་ན་དཔེ་དང་དོན་གཉིས་ཀ་གང་ནས་འདྲ་གི། མཐོ་ནོ་ཐད་ནས་འདྲ་ནི་རེད་ལ། རིང་ནོ་ཐད་ནས་འདྲ་ནི་རེད་ལ། མཛེས་ནོ་ཐད་ནས་འདྲ་ནི་རེད་ལ། འདི་འཇམ་ནོ་གི་ཐད་ནས་འདྲ་ནི་རེད་ལ། ཁུར་གི་ཁྱད་ཆོས་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་ནོ་ནི་ཟིག་ག་ཆོས་དཔེ་ཟེར་གོ་གི། ཡིན་ན་ཟེར། ཨོ་ཡ། དེ་ནས་དངོས་དཔེ་ཟེར་ན་དཔེ་དང་དཔེ་ཅན་གཉིས་ཀ་འདྲ་བ་ཙམ་ཟིག་བཤད་ནོ་མ་གཏོགས་ཁུར་གཉིས་ཀ་མཚུངས་པའི་ཁྱད་ཆོས་དེ་དངོས་སུ་བརྗོད་མི་དགོས་གི། ཨོ། སྤྱིར་བཏང་གི་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཟེར་བཏང་ན་ཆོག་གི། འོན་ཀྱང་དེའི་ནང་ང་ར་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་གོ་ནི་ཡིན་ན། ཨོ་ལེ། ཁྱོད་ཀྱི་གདོང་ནི་ཨུཏྤལ་བཞིན་མིག་དག་འདི་ཨ་ལ། ཁྱོད་ཀྱི་གདོང་ནི་པདྨ་བཞིན་མིག་དག་ཨུཏྤལ་སྔོན་པོ་བཞིན་དུ་ཟེར་བ་མོ། ཨོ་ཡ། ཨོ་ད་བུ་མོ་ཁྱོད་ཀྱི་གདོང་མེ་ཏོག་པདྨ་དང་འདྲ་གི། འོ་ན་ད་འདྲ་ནོ་གང་གི་ཆ་ནས་འདྲ་ནི་རེད། ད་འུ་ཟོས་དེ་འདང་བརྒྱབ་ན་ར་ཤེས་ནི་རེད། ཡང་ན་མཛེས་པའི་ཆ་ནས་ད་གི་འདྲ་བའི་ཁྱད་ཆོས་ཟིག་མང་ཟིག་ཡོད་དང་ནི་ཡིན་ནི་རེད། རེད་ལ། རེད་དྲ་ར་ཁུར་གི་དེ་བཤད་ཀྱི་མ་རེད། དངོས་པོའི་དཔེ་གི་ནང་ནས། ཨོ་ད་བུ་མོ་གི་གདོང་དེ་དཔེ་ཅན་རེད་ལ། པདྨ་དཔེ་རེད་ལ་ཟེར། ཨོ་ད་ཁུར་གཉིས་ཀ་འདྲ་གི་དེ་ཟེར་དང་ནི་རེད། ད་དཀར་ནོ་གི་ཆ་ནས་འདྲ་ནི་རེད་ལ། མཉེན་ནོ་གི་ཆ་ནས་འདྲ་ནི་རེད་ལ། མཛེས་ནོ་གི་ཆ་ནས་འདྲ་ནི་རེད་ལ། དེ་ཁུར་གི་དངོས་སུ་བཤད་ཀྱི་མ་རེད། དངོས་པོའི་དཔེ་ཡིན་ན། མིག་དག་ཨུཏྤལ་སྔོན་པོ་བཞིན། མིག་དག་ཞིག་གི་ད་མིག་གི་འདི་ནས་བུད་ལས་དེ་འདི་མདོག་སྔོན་པོ་སྐྱེས་ཡོད་ཀ་ཟེར། ཨོ་ལེ། རང་བྱུང་གི་སྐུ་རྒྱུ་ཡང་ན་འདི་ལྷན་སྐྱེས་དང་ལྷན་སྐྱེས་མ་ཡིན་པ་རྗེས་སུ་སྐུ་རྒྱུ་དེ་མོ་རིགས་མི་འདྲ་བ་ཟིག་མང་ང་ཟིག་གི། གང་ལྟར་ཀྱང་ཁུར་གི་འདི་ནས་བཤད་གོ་ནོ། ད་ཁུར་གཉིས་ཀ་འདྲ་གི་དེ་ཟེར། ཡང་ན་ཨུཏྤལ་ལྟ་བུ་ཟིག་ཡིན་ན་ཨུཏྤལ་གི་ལོ་མ་ཟེར། མིག་དཀྱུས་དེ་ཧ་ཅང་རིང་བ། ད་མཚན་དང་དཔེ་གི་ནང་ན་དེ་ཡང་འདི་ཁྱད་ཆོས་ཟིག་ག་བརྩི་གོ་ཁ། ཨོ་ལེ། ད་དེ་ལྟ་བུ་ཟིག་ཡིན་ན་ཡང་ཁུར་གི་དབྱིབས་གི་ལ་ཁ་ནས་འདྲ་རྒྱུ། ཁ་དོག་གི་ལ་ཁ་ནས་འདྲ་རྒྱུ། ཨོ་དེ་འདི་ནས་དངོས་སུ་བཤད་ཡོད་ནི་མ་རེད། ད་དཔེ་ར་དཔེ་ཅན་གཉིས་ཀ་འདྲ་གི་ཙམ་ཟིག་བཏང་ནོ་མ་གཏོགས། དེའི་དོན་གི་སྤྱིར་བཏང་མཚུངས་པ་ཙམ་ཞིག་བརྗོད་པ་དེ་ལ་དངོས་པོའི་དཔེ་ཟེར་གོ་གི་དེ་ཟེར། ཨོ་ཡ། དེ་དང་ན་ཕྱིན་འདི་ལ་ཁ་ཅིག་ད། ཨོ། ད་འདི་ནས་ཁེ་རེ་ཟིག་ཆོ་བཤད་ཀྱི་མེད་གི། འདི་ཆོས་དཔེ་ལྟ་ཟིག་ན་དཔེ་དང་དཔེ་ཅན་གཉིས་ཀྱི་མཚུངས་པའི་ཁྱད་ཆོས་དངོས་སུ་བརྗོད་པ་ཞིག་ཡིན་དེ་ཟེར། ད་འདི་ཆོས་དཔེར་བརྗོད་དང་བཅས་པ་ཁེ་རེ་འཇོག་མི་དགོས་གི། དེ་འཕྲོ་ནས་དངོས་པོའི་དཔེ་རེད། དཔེ་དང་དཔེ་ཅན་གཉིས་སྤྱིར་བཏང་མཚུངས་པ་ཙམ་ཞིག་བརྗོད་པ་ཟེར། ཁུར་གཉིས་ཀྱི་འདྲ་བའི་ཁྱད་ཆོས་དེ་དངོས་སུ་ཚིག་ཟིན་ན་ཐོན་མི་དགོས་གི། ད་ནི་སྐྱེས་རབས་34གི་ནང་ནས་ར་འདི། ཉི་མའི་འོད་ཀྱིས་གནམ་སྔོན་བཞུ་བ་བཞིན། ཆུ་རྣམས་རང་གི་ལྦུ་བས་གཡོགས་པ་བཞིན། རྒྱ་མཚོ་ཆེན་པོས་གོས་ཆེན་གོན་པ་བཞིན། ཟླ་བའི་འོད་ཟེར་ཁུ་བ་འབབ་པ་བཞིན། ད་འདི་ནས་རྟགས་བརྒྱད་བཞིན་བཞིན་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་རེད་ལ། ཨོ་ཡ། ཚིག་རྐང་རེ་རེ་གི་ནང་ང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མ་ཐོན་ན་ཆོག་གི། སྐབས་འདི་ནས་ཚིག་རྐང་རེ་རེ་གི་ནང་ང་བཞིན་འདི་ཐོན་ནས་བསྡད་གི། འོན་ཀྱང་དངོས་སུ་ཚིག་རྐང་རེ་རེ་གི་ནང་ང་ཐོན་དགོས་ནི་ངེས་པ་མེད་གི། དེ་ཟིག་ན་གོ་གི། ཨོ་ཡ། དེ་ནས་ད་ལྡོག་པའི་དཔེ་ཡིན། ལྡོག་པའི་དཔེ། དཔེ་ར་དཔེ་ཅན་གཉིས་ཀ་གི་གོ་ཕྱོགས་ལྡོག་བཏང་ནི་རེད་ལ། ཨོ་ལེ། སྤྱིར་བཏང་གི་ཡིན་ན་གདོང་དཔེ་ཅན་རེད། པདྨ་དཔེ་རེད་དྲ། ད་ལྟ་དཔེ་ཅན་གདོང་དེ་དཔེ་ཡིས་བཏང་ངས། དཔེ་པདྨ་དེ་དཔེ་ཅན་ཡིས་བཏང་ནི་རེད། སྤྱིར་བཏང་གི་ཡིན་ན། ཨོ། བུ་མོ་ཁྱོད་ཀྱི་གདོང་པདྨ་དང་འདྲ་གི་དེ་ཟེར་སོ། མེ་ཏོག་པདྨ་དེ་དཔེ་རེད་ལ། ད་ལྟ་ཆི་ཟིག་ཟེར་གི། ཨོ། མེ་ཏོག་པདྨ་བུ་མོ་ཁྱོད་ཀྱི་གདོང་དང་འདྲ་གི་དེ་ཟེར་གི་རེད། དེ་ཟིག་ན་གོ་ག། ལྡོག་པའི་དཔེ་ཟེར་གོ་ནོ་དཔེ་ར་དཔེ་ཅན་གཉིས་ཀྱི་གོ་ཕྱོགས་བརྗེས་བཏང་ནི་རེད། ཁ་མ་བརྗེས་བཏང་ནི་རེད། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཞེས་པ་ཟེར་གོ་མོ། ཨོ་ལེ། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཟེར། ཨོ་ད་བུ་མོ་ཁྱོད་ཀྱི་གདོང་དང་འདྲ་བའི་པདྨ་རྣམ་པར་རྒྱས་ད་ཡོད་གི་ཟེར། ད་རྣམ་པར་ཁ་བཞད་ལས་ད་ཡོད་གི་ཟེར་གོ་དེ་རེད་མོ། ཨོ་ལེ། མེ་ཏོག་པདྨ་རྣམ་པར་རྒྱས་པ་ཁྱོད་ཀྱི་གདོང་དང་འདྲ་གི་དེ་ཟེར་བཏང་ནི་རེད། རྒྱུན་ལྡན་གྱི་འུ་ཆོའི་འདི་རིགས་ལམ་ར་འདྲ་ནི་མ་རེད་དོ། ལྡོག་པའི་དཔེ་ཡིན་ན། དེ་ཟིག་ན་གོ་ག། ཨ་ལེ་ཞེས་རྒྱུན་ལྡན་གྱི་ན་མཛེས་པའི་ཆོས་ཐམས་ཅད་ཀོ་དཔེ་འཇོག་པ་ཟིན་ནི་ཟླ་བ་དང་པདྨ་དང་ད་འདི་ལ་སོགས་པ་མཛེས་པའི་དཔེ་འཇིག་རྟེན་ན་བ་གི་གྲགས་པའི་མཛེས་པའི་དཔེ་ཡིན་ནི་དྲ། སྐབས་འདི་ནས་ད་དཔེ་དེ་དཔེ་ཅན་གྱི་སྟེང་བཏང་ངས། དཔེ་ཅན་ཁྱེར་སོང་དཔེ་གི་སྟེང་བཏང་ནི། ཨོ་ཡ། ཁྱོད་ཀྱི་གདོང་བཞིན་པདྨ་ནི། རྣམ་པར་རྒྱས་པར་གྱུར་ཞེས་པ་ཟེར། ད་མཛེས་མ་ཁྱོད་ཀྱི་གདོང་ཇི་ལྟ་བ་བཞིན་དུ་པདྨ་རྣམ་པར་རྒྱས་པར་གྱུར་ཏོ་ཞེས། མཛེས་མའི་གདོང་དཔེ་ཡི་ཚུལ་དང་པདྨ་དཔེ་ཅན་གྱི་ཚུལ་དུ་བྱས་ནས། པདྨའི་མཛེས་པ་རྣམ་པར་རྒྱས་པར་དངོས་སུ་བརྗོད་པའི་ཤུགས་ལ་གདོང་དང་པདྨ་གཉིས་ཁྱད་ཆོས་འདྲ་བའི་སྒོ་ནས་མཚུངས་པར་གོ་ནུས་པ་ལྟ་བུའོ་ཟེར་གོ་ནོ་ག། དེའི་དཔེར་བརྗོད་ལ་བོད་མཁས་ཚང་གི་དཔེར་བརྗོད་ལ། ཆི་འདི་ར་བལྟས་བཏང་ང་མོ། སྤྱིར་བཏང་གི་ཡིན་ན་ནམ་མཁའ་གི་འཇའ་ཚོན་དང་འདྲ་གི་ཟེར། གང་ནམ་མཁའ་གི་འཇའ་ཚོན་དང་འདྲ་གི་ཟེར་ན་ལྷ་མོ་དབྱངས་ཅན་མ་གི་སྐུ། ད་ནམ་མཁའ་གི་འཇའ་ཚོན་དང་འདྲ་གི་དེ་ཟེར་བཏང་ནི་རེད་མོ། འོ་ན་ལྷ་མོ་དབྱངས་ཅན་མ་གི་སྐུ་དེ་འཇའ་ཚོན་དང་འདྲ་ནོ་རྒྱུ་མཚན་ཅི་ཟིག་རེད། དར་གོས་སྣ་ཚོགས་ལུས་ལ་བཀླུབས་ཡོད་ནོ་དོན་གི། ད་འཇའ་ཚོན་གི་ཁ་དོག་དེ་ཧ་ཅང་ཡག་པ་རེད་ལ་ཟེར། འཇའ་ཚོན་སྣ་ལྔ་ཟེར་གི་མོ། འོ་ལེ་ད། འོ་ན་འདི་ནས་འདི་ནས་འཁྱོག་ཐིག་རྒྱག་བཞག་ནི། རྙོག་བྲལ་པདྨའི་རྫིང་བུར་མཚོ་བྱུང་སྐུའི་འགྱིང་སྟབས་བཞིན་དུ་ཟེར་གོ་ནོ། ད་སྐབས་འདི་ནས་ལྡོག་པའི་དཔེ་འདི་ས་སོ་ད། འཇའ་ཚོན་དང་འདྲ་གི་ཞེས་པ་དེ་མ་ཡིན་པར་འཇའ་ཚོན་དབྱངས་ཅན་མ་གི་སྐུ་དང་འདྲ་གི་དེ་ཟེར་དང་། ལྷ་མོ་དབྱངས་ཅན་མ་གི་སྐུ་དང་འདྲ་གི་དེ་ཟེར། རྙོག་མ་དང་བྲལ་བའི་མེ་ཏོག་པདྨ་གི་རྫིང་བུའི་ནང་ནས་བྱུང་བའི་ལྷ་མོ་དབྱངས་ཅན་མ་མཚོ་བྱུང་བཟོ་ར་ཟེར། མཚོ་བྱུང་བཟོ་ར་མཚོ་བྱུང་མ་ཟེར་ར་མོ། ཡིན་ད་ཟེར། ཨོ་ལེ་ད་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དེ་དང་འདྲ་གི། གང་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དང་འདྲ་གི་ཟེར་ན། འཇའ་ཚོན་ལྷ་མོ་དབྱངས་ཅན་མ་གི་སྐུའི་འགྱིང་སྟབས་དང་འདྲ་གི་དེ་ཟེར་དང་། ད་ཕྱིས་ལྷ་མོ་དབྱངས་ཅན་མ་གི་སྐུ་རིག་མྱོང་བ་ཡིན་ན་ཟེར། ཨོ་ལེ་དེ་ལན་བུ་ལ་སོགས་པ། དེ་རྣ་རྒྱན་ལ་སོགས་པ། དེ་ལག་གི་པི་ཝང་ནུ་འབུར། དེ་རྒྱན་ཆ་བ་གི་ཐམས་ཅད་གོ་ཧ་ཅང་བ་གི་མཛེས་པ། ཐུན་མོང་མ་ཡིན་པ་དེ་མོ་གི་མཛེས་པ། དེ་འཕྲོ་ནས་ད་རུང་ལྷ་འདྲེ་གི་སྐུ་གི་ལ་ཀ་ནས་འདི་གི་རྒྱུད་མང་དོན་གུན་དུ་ཙི་གེ་ཟིག་ཡོད་ནི་ད་མོ། ཡིན་ན་ཟེར་སྐུ། ཨོ་དེ་དོན་གི་ད་འཇའ་ཚོན་གི་ནས་ཙི་གེ་ཟིག་འཁྱོག་ད་དོན་གི་དེའི་སྟེང་ནས་ར་ཡང་གཉིས་ཀ་འདྲ་གི་དེ་ཟེར་ནི་རེད། གང་ལྟར་ཀྱང་ད་ལྟ་འདི་ནས་བཤད་གོ་ནོ། དབང་པོ་བཞི་འདི་དཔེ་ཅན་དང་ལྷ་མོ་དབྱངས་ཅན་མ་གི་སྐུ་དཔེ་གི་ལོག་ད་གོ། སྐབས་འདི་ནས་རྒྱུན་ལྡན་གི་འུ་ཆོ་འདང་རྒྱག་ཤུ་རིགས་ལམ་ར་མི་འདྲ་གི། 跟平时的那个思维不一样，本体和喻体调换过来了。 གང་གི་མཚན་དཔེའི་གཟི་འོད། གཟི་འོད་དཔལ་ཇི་བཞིན། མཁའ་ལ་རྣམ་བཀྲའི་ལང་ཚོ་འཛིན་ལ་ལྟོས་དེ་ཟེར། གང་གི་ཞེས་པ་གང་ཞེས་པ་སྤྱི་སྒྲ་རེད་ལ་ཟེར། ཨོ་ཡ། དེ་ན་ད་གང་གི་ཞེས་པ་གི་དོན་དམ་པའི་འདི་ནས་ཕྲད་ཉིས་བརྩེགས་རེད། ཕྲད་གཉིས་འདུས་ཟེར་གྱི་རེད། འདི་ལྟ་བུ་ཟིག་ཡིན་ན། གང་ཞེས་པ་སྤྱི་སྒྲ་གི་ཕྲད་རེད། གི་ཞེས་པ་འབྲེལ་སྒྲ་གི་ཕྲད་རེད། གང་གི་ཞེས་པ་གི་ལྷ་མོ་དབྱངས་ཅན་མ་ངོས་འཛིན་གོ་གི་མོ། ལྷ་མོ་དབྱངས་ཅན་མ་གི་མཚན་བཟང་པོ་32་ར་དཔེ་བྱད་80འི་གཟི་འོད་ཀྱི་དཔལ་འབར་བ་ཇི་བཞིན་དུ་ནམ་མཁའ་ན། ད་འཇའ་ཚོན་དུ་ཧ་ཅང་རྣམ་པར་བཀྲ་ཡི་ད་འོ་ཁོ་དེ་ལ་ལྟོས་ཟེར། ཧ་ཅང་ངོ་མཚར་བའི་ཚིག་ཏུ་བཤད་གོ་ཁ། དེ་ཡི་སྟེང་ན་འདི་ནི་དཔེ་ར་དཔེ་ཅན་གཉིས་ཀ་རྒྱུན་ལྡན་གྱི་འུ་ཆོའི་འདང་རྒྱག་ཚུལ་དང་མི་འདྲ་གི། ད་དཔེ་རྒྱན་32་ཡིན་ན་ར་དེ་རེད། སོ་སོ་ལ་ཁྱད་པར་སྤུ་ཙམ་སྤུ་ཙམ་མ་གཏོགས་ཡོད་པ་མ་རེད། གལ་ཏེ་ཁྱད་པར་སྤུ་ཙམ་ཡང་མེད་དུས་ས་སོ་ད་གཅིག་གི་ཆོག་ནི་རེད་མོ། མང་ང་མང་ང་འདི་མོ་དབྱེ་བ་མང་ང་མང་ང་ཟིག་བཀར་དགོས་ནི་ངེས་པ་ཡོད་ནི་མ་རེད། ད་འདི་དང་ད་འདི་ནས་རྒྱུན་ལྡན་གི་ཚང་མ་ཐུན་མོང་གི་འདྲ་ས་ཡོད་ནི་རེད། དཔེ་དང་དཔེ་ཅན་མཚུངས་གསལ་གི་སྒྲ་འདི་ཡོད་ནོ་འདྲ་ནི་རེད། དེ་དོན་གི་ཚང་མ་ཡང་ཁྱེར་སོང་དཔེ་རྒྱན་ཟེར་གོ་ནོ་དེའི་ཁོངས་སུ་གཏོགས་པ་གི་བཏང་བཏང་ནི་རེད་ལ། ཨོ་ཡ། རེད་རེད་རེད། དེའི་ནང་ནས་ཡང་རྒྱན་རེ་རེ་ལ་དཔེ་རེ་རེ་ལ་ད་ཁིར་གི་ཐུན་མོང་མ་ཡིན་པའི་གཞན་དང་མི་འདྲ་བའི་ཁྱད་ཆོས་ཙིག་ཙ་རེ་ཡོད་ནི་རེད། ཁྱད་པར་ཟེར་ན་ར་འདྲ། ཁྱད་ཆོས་ཟེར་ན་ར་འདྲ། དེ་དང་ན་ད་ཆོས་དཔེ་ལྟ་བུ་ཟེར་ན་མཚུངས་གསལ་གི་འདི་མཚུངས་པའི་ཁྱད་ཆོས་དེར་དངོས་སུ་ཐོན་དགོས། དངོས་དཔེ་ཡིན་ན་ཡང་དེ་ཐོན་མི་དགོས། མཚུངས་གསལ་གི་སྒྲ་ཡོད་དང་ཆོག་གི། སྤྱིར་བཏང་གི་དཔེ་དང་དཔེ་ཅན་གཉིས་ཀ་འདྲ་གི་ཟེར་དང་ན་ཆོག་གི། འོ་ན་ལྡོག་པའི་དཔེ་ཡིན་ན་རྒྱུན་ལྡན་གི་འུ་ཆོ་འགྱོ་སྲོལ་དང་མི་འདྲ་གི། ད་རྒྱུན་ལྡན་གི་ན་དངོས་པོ་འདི་ད་ཡག་གི་ཡ། ད་འདི་ད་ཅི་གོ་ཅིག་ར་རིག་གི་དུ་ཟེར་ས་སོ་དཔེ་ར་དཔེ་ཅན་བཞག་བཞག་གི། ཆོ་དཔེ་དཔེ་ཅན་ཡོད་གི། དཔེ་གི་ནི་བཞག་བཏང་ཟིག་མོ་ཤོར་གི་རེད་ལ། རེད་དྲ་ར་སྐབས་འདི་ནས་ལྡོག་པའི་དཔེ་ཡིན་ས་སོ་ད་དེ་དང་ད་གོ་ལྡོག་བཞག་གོ་གི། དུ་ཟེར་ན་གོ་ག། ཨོ་ཡ། འདི་ཙི་གེ་ཟིག་རིག་པ་ཙི་གེ་ཟིག་དྲི་མེད་ར་ཞིབ་མོ་མ་ཡིན་ན་འདི་ཀླད་པ་ནང་ནས་ཆི་ཟེར་གོ་ནི་ཅིག་ཧར་སར་ཉིག་རྒྱོ་ཉེན་ཁ་ཤོར་ནི་དེ་མོ་ཟིག་རེད། ཀླད་པ་ནང་ཙི་གེ་ཟིག་མི་ཤོང་ནི་མི་འཆར་ནི་དེ་མོ་ཟིག་རེད། ལྡོག་པའི་དཔེ་ཡིན་ན་རྒྱུན་ལྡན་གི་འགྱོ་སྲོལ་དང་མི་འདྲ་ནོ་རྒྱུ་མཚན་གི། དེ་འཕྲོ་ད་ཕན་ཚུན་གི་དཔེ་ཟིག། ཨོ་དེ་ཉི་མ་ངས་བཤད་དང་། འདི་ཆོ་ར་ཁིར་གི་གོ་རིམ་དུ་རིམ་པ་ཅན་ཟིག་གི། འུ་ཆོས་བློ་འཛིན་དགོས་ར། ཆོས་དཔེ་དངོས་དཔེ་ལྡོག་པ་དང་ཕན་ཚུན་དངོས་དང་དངོས་མེད་དེ་ཟིག། ཁིར་ཆོ་རིམ་པ་ཅན་ཟིག་ཡོད་གི། དེ་ན་ད་གཅིག་ལ་གཅིག་བརྟེན་གི་འབྲེལ་བ་ཡོད་གི། དང་པོ་བཤད་ལ་གཉིས་པ་བཤད་དུས་ན་གཉིས་པ་དང་པོ་གི་གྲོས་བཞག་གི། གསུམ་པ་གཉིས་པ་གི་གྲོས་བཞག་གི། ཁིར་ཆོ་འབྲེལ་བ་ངེས་ཅན་ཟིག་ཡོད་གི། དེ་ན་ད་འུ་ཟོ་འདི་གི་སྦྱངས་ངེ་སོང་ན་ར་ཨོ། ཁིར་གི་འབྲེལ་བ་ངེས་ཅན་ཟིག་ཡོད་ནོ་དོན་གི་འདི་ར་འདི་གཉིས་ཀྱི་ཁྱད་པར་འདི་ན་ཡོད་གི་ར་འདྲ་ས་འདི་ན་ཡོད་གི་ཟེར། ད་ཁྱེད་ཀྱིས་སློབ་སྦྱོང་ཡེད་གོ་དུས་སློབ་སྦྱོང་བྱེད་ཐབས་དེ་ལ་འདང་རྒྱོབ་ར། ད་འདི་གཞན་དང་གི་ཆུ་དེ་ཐབས་དེ་ད་སློབ་སྦྱོང་བྱེད་ཐབས། རྩོམ་བཟོ་ཡིན་ན་ར་རྩོམ་འབྲི་ཐབས། ལས་ཀ་ཡིན་ན་ར་ལས་ཀ་ལས་ཐབས། སྐད་ཆ་ཡིན་ན་ར་སྐད་ཆ་བཤད་ཐབས། ཐབས་དེ་ད་གཙོ་བོ་རེད། ད་ལྟ་སློབ་ཆེན་གི་ནང་ནས་འུ་ཆོས་བཤད་གོ་ནོ་གཙོ་བོ་ཐབས། དོན་གི་འགྲུབ་པ་འདི་པ་དེ་བཅུག་གོ་དུས་བཅུ་གཅིག་གོ་གི་ཐབས་ཟིག་བཤད་གི་ད་ཡོད་ནི་རེད། དེ་ནི་ད་ཕན་ཚུན་གི་དཔེ་ཟིག་ནང་གསེས་བཞི་བ་ཕན་ཚུན་གི་དཔེ་དེ་གོ། ཨོ་ད་ཕན་ཚུན་གི་དཔེ་ར་གི་ར་ཟིག་མེད་གི། ལྡོག་པའི་དཔེ་ན་གི་དཔེ་དང་དཔེ་ཅན་གཉིས་ཀོ་ལྡོག་ནས་བརྗོད་པ་ཞིག་སྟེ་ཟེར་བཞག་གོ། ད་འདི་ངས་དཔེར་བརྗོད་ཁེ་རེ་མ་བཞག་དཔེར་བརྗོད་ཨ་ཐུར་མང་ན་འུ་ཆོ་དུས་ཚོད་སྐྱེལ་བ་རྒྱུ་མ་རེད། ཕན་ཚུན་གི་དཔེ་ལྟ་བུ་ཟེར་ན་དཔེ་དང་དཔེ་ཅན་གཉིས་ཕན་ཚུན་དཔེ་འཇལ་རེས་བྱེད་པ་སྟེ་ཟེར། ཨོ་ད་དོན་དམ་པའི་དེ་རེད། ཁྱོད་ང་རིག་གི་ང་ཁྱོད་རིག་གི་ཟེར་བཏང་ནི་རེད། ཧར་སེ་གཉིས་ཀ་དེ་ཟེར་ན་གོ་ག་དེ་རེད། ཨོ་ལེ་ཕན་ཚུན་ན་དཔེ་འཇལ་རེས་རེད། ཁྱོད་ང་རིག་གི་ཟེར་སྐོར་ས་སོ། ང་ཆི་ཟིག་རེད། དཔེ་ཅན་རེད་ལ་དཔེ་རེད། ཁྱོད་ང་རིག་གི་ཟེར་གོ་དུས་དཔེ་རེད་ལ་ཟེར། ང་ཁྱོད་རིག་གི་ཟེར་གོ་དུས་ཁྱོད་དཔེ་གི་ལོག་ལྡོག་གི་མོ། རེད་ལ། འདིའི་ནང་ན་ཡང་གནད་འགག་ཟིག་ཡོད་གི་ཆི་ཞིག་ད་ར། དཔེ་དང་དཔེ་ཅན་ཕན་ཚུན་དུ་འཇལ་རེས་བྱེད་པ་ཕན་ཚུན་དཔེ་ཟིག་ག་དཔེ་དང་དཔེ་ཅན་ཕན་ཚུན་དུ་འཇལ་རེས་བྱེད་པ་དཔེ་ཅན། ཕན་ཚུན་དཔེ་ཟེར་གོ་གི་མོ། ཐོག་མར་དཔེ་ལ་བརྟེན་ནས་དཔེ་ཅན་གོ་བ་དང་སླར་ཡང་དཔེ་ཅན་དེ་ལ་བརྟེན་ནས་དཔེ་གོ་བར་བྱེད་དེ། དཔེ་དང་དཔེ་ཅན་གཉིས་ཕན་ཚུན་དཔེ་ལེན་རེས་བྱས་ནས་དཔེ་དང་དཔེ་ཅན་གཉིས་མཚུངས་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ག་ད་ཆི་རྩ་བའི་དཔེར་བརྗོད་ལ་ཅིག་ད་རྩ་བ་ལས་གསུངས་པ་ཟེར་གོ་ནོ་འདི། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ། ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ་ཟེར་གོ་ནོ། གདོང་དང་ཞལ་གཉིས་ཀ་གཅིག་རེད། རེད་ལ། ཨོ་ཡ། དེ་ནས་ད་འདི་རེད། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ་ཞེས་པ་འདི་དོན་དམ་པའི་གོང་ནས་སྨོས་མ་ཐག་གི་ལྡོག་པའི་དཔེ་ཟིག་རེད་མོ། ཁྱེད་ཀྱིས་ཅིག་ལྟོས། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཟེར་གོ་ནོ། ཨོ་མེ་ཏོག་ཆུ་སྐྱེས་དེ་ཁྱོད་ཀྱི་གདོང་དང་འདྲ་གི་ཟེར་བཏང་ས་སོ། ཁྱོད་ཀྱི་གདོང་དེ་དཔེ་གི་ལོག་ད་གི་མོ། དེ་ན་ཚིག་རྐང་དང་པོ་འདི་ལྡོག་པའི་དཔེ་ཟིག་རེད། ཁྱོད་ཀྱི་གདོང་བཞིན་ཆུ་སྐྱེས་ཏེ། ལྷག་བཅས་གི་ཚིག་ཕྱི་མ་སྟོན་གོ་གི་མོ། ད་རུང་ལྷག་མ་ཟིག་ག་ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ། དོན་དམ་པའི་ཀ་གོང་ནས་ཞིག་བཤད་མ་ཐག་གི་དངོས་པོའི་དཔེ་ཟིག་རེད། དེ་ན་ད་དངོས་པོའི་དཔེ་ཟིག་དང་ལྡོག་པའི་དཔེ་ཟིག་གཉིས་ཀ་ལྷན་ན་བསྲེས་བཏང་ན། ཆི་ཟིག་ཡོང་ད་གི། ཕན་ཚུན་གྱི་དཔེ་ཡོང་ད་ག་ཨོ་ཡ། ཚིག་རྐང་དང་པོ་ལྡོག་པའི་དཔེ་རེད། ཚིག་རྐང་གཉིས་པ་དངོས་པོའི་དཔེ་རེད། དེ་གཉིས་ཀ་ལྷན་ན་བྲིས་པས། ད་དེ་གཉིས་ཀ་ལྷན་ན་དུས་ཕན་ཚུན་གྱི་དཔེ་བྲིས་ད་གི། མཛེས་མ་ཁྱོད་ཀྱི་གདོང་བཞིན་དུ་ཆུ་སྐྱེས་ཤིན་ཏུ་མཛེས་ཤིང་ཡིད་དུ་འོང་ལ། དེ་ལྟ་བུའི་ཆུ་སྐྱེས་བཞིན་དུ་ཁྱོད་ཀྱི་ཞལ་རབ་ཏུ་མཛེས་སོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་པདྨ་གཉིས་ཁྱད་ཆོས་མཚུངས་པའི་སྒོ་ནས་དཔེ་དང་དཔེ་ཅན་གཉིས་པོ་ཕན་ཚུན་འཇལ་རེས་བྱས་པ་ལྟ་བུའོ་ཟེར། ཨོ་དེ་ར་ཧ་ཅང་རྩ་གི། དོན་དམ་པའི་ཞེས་ལྡོག་པའི་དཔེ་ཟིག་ར་དངོས་པོའི་དཔེ་ཟིག་གཉིས་ཀ་ལྷན་ན་བསྲེས་བཏང་ན་ད་ཕན་ཚུན་གྱི་དཔེ་དེ་བྲིས་ད་གི། དེ་ནས་རྗེ་ཞྭ་དམར་པ་ཚང་གི་དཔེར་བརྗོད། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་བཞིན། ལེགས་བཤད་འཚོལ་རྣམས་མཁས་པའི་མདུན་སར་རྒྱུ། ཞེས་ཏེ་ཚིག་རྐང་དང་པོ། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་བཞིན་ཞེས་པ་དྲང་ཐིག་རྒྱབ་ཡེ་བཞག་གི། ཁ་ཡོག་རིག་གི། ཁྱེད་ཆོ་དཔེ་ཆ་ངོས་ན་ཡོད་གི། དྲང་ཐིག་རྒྱབ་ཡེ་བཞག་ནོ་ག་ཆི་ཟིག་རེད། དཔེ་རེད་ལ་དཔེ་ཅན་རེད། དཔེ་རེད་ལ་ཟེར། ཨོ་ལེ། སྦྲང་རྩིའི་རོ་ལ་སྲེད་པའི་རྐང་དྲུག་ཡིན་ན་བུང་བ་བྱ་གོ་གི་མོ། ཨོ་ལེ། བུང་བ་བཞིན། སུ་བུང་བ་བཞིན་ལྟ་བུ་ཟིག་རེད་ཟེར་གོ་གི། ཨོ་ད་སློབ་མ་རྣམས་ད་བུང་བ་ལྟ་བུ་རེད་ཟེར་གོ་གི་མོ། ཨོ་ལེ། ས་ཐག་རིང་། ཡུལ་གཞན་པ། ཨོ་ད་དེ་མོ་སོང་ངས་དགེ་རྒན་རྣམ་པ་བསྟེན་ནས་ར་ད་ཤེས་རིག་ལེན་གོ་གི་ཟིག་བཟང་། དེ་ད་བུང་བ་གི་མེ་ཏོག་གི་གེ་སར་ལེན་གོ་ནི་ལྟ་བུ་ཟིག་རིག་གི་དེ་བཟང་ནི་རེད་མོ། ད་ཚིག་རྐང་གཉིས་པ་འཁྱོག་ཐིག་རྒྱབ་ཡེ་བཞག་ནོ་ག་དཔེ་ཅན་རེད་ལ་ཟེར། ལེགས་བཤད་འཚོལ་རྣམས་ཟེར། ལེགས་བཤད་ཞེས་པ་ཡང་དག་པའི་གཞུང་ལུགས་དང་བསྟན་བཅོས་ཀྱི་ནང་དོན། གཉེར་མཁན་རྣམས་ལ་ད། གཉེར་མཁན་ལ་འདི་ནས་ད་ལེགས་བཤད་འཚོལ་རྣམས་དེ་ཟེར་བཏང་ནི་རེད། ལེགས་བཤད་འཚོལ་མཁན་རྣམས་དེ་ཟེར་བཏང་ནི་རེད། དོན་དམ་པའི་ཟེར་ཤེས་རིག་ལ་འབད་མཁན། ཤེས་རིག་ལྷུར་ལེན་བྱེད་མཁན་རྣམས་དེ་ཟེར་བཏང་ནི་རེད། མཁས་པའི་མདུན་སར་རྒྱུ་ཟེར། འོ་ན་རྒྱུ་ཞེས་པ་ག་གི་ནས་མཚམས་ལ་འདྲེ་གི་ཆུ་རྒྱུ་ག་དངོས་པོའི་མིང་ཟིག་རེད། མཚམས་ལ་འདྲེ་ག་བྱ་བའི་མིང་ཟིག་རེད། སྐབས་འདི་ནས་ཆི་ཟིག་རེད། བྱ་བའི་མིང་རེད་ལ་ཟེར། འགྲོ་ཟེར་ནོ་དེ་དང་འདྲ་གི་མོ། ཆེ། རྒྱུ། འགྲོ། འདི་ཐམས་ཅད་གོ་སྐབས་འདི་ནས་བྱ་བའི་མིང་རེད། རྒྱུན་ལྡན་གྱི་ཆེ་རྒྱུ་ནོར་གྱི་རྒྱུ། རྒྱུ་ནོར་རྫས་དེ་ཟེར་ར་མོ། ཨ་ཡ་དེ་དང་སྐབས་དེར་ས་སོ་དངོས་པོའི་མིང་རེད། དེ་ནས་ཚིག་རྐང་གསུམ་པ་ར་བཞི་བ་གཉིས་ཀ་ཡང་ཕྱིར་ར་དཔེ་བླངས་བཞག་ནི། ལེགས་བཤད་དོན་དུ་གཉེར་བ་དེ་རྣམས་བཞིན། སྦྲང་བུ་རྣམས་ནི་པདྨའི་ཚལ་དུ་འགྲོ་དེ་ཟེར་ག་རྐང་དྲུག་བུང་བ་བཞིན་སློབ་བུ་རྣམས་མཁས་པའི་མདུན་སར་འགྱོ་གོ་གི་ཟེར། མཁས་པ་རྣམས་སྙེག་གི་འགྱོ་གོ་གི་ཟེར། ཡང་དག་པའི་གཞུང་ལུགས་གཉེར་མཁན་སློབ་གཉེར་བྱེད་མཁན་རྣམས་དང་འདྲ་བར་བུང་བ་རྣམས་ཀྱིས་མེ་ཏོག་པདྨའི་དགའ་ཚལ་ན་སྦྲང་རྩི་ལེན་གོ་གི་དེ་ཟེར་བཏང་ནི་རེད་མོ། དེ་དང་ན་ད་དཔེ་ཚིག་རྐང་དང་པོ་དང་གཉིས་པ་གཉིས་ཀ་གསུམ་པ་དང་བཞི་བ་གཉིས་ཀ་ཕན་ཚུན་ན་བརྗེས་བཞག་གོ་ཁ། ཨོ་ཡ། ད་འདི་ནང་ནས་མི་གོ་རྒྱུ་མེད་གི། ད་འདི་ནས་སྦྲང་བུ་ཟེར། འདི་ནས་རྗེས་བྱ་མར་པ་ཚང་གིས་སྦྲང་བུ་ཟེར་ཡོད་གི། སྤྱིར་བཏང་གི་ཟེར་སྦྲང་བུ་སྦྲང་ནག་ཟེར་ས་སོ་ཤ་སྦྲང་ཟེར་བྱ་གོ་ཁ། འོ་དེ་ད་སྦྲང་བུ་ཟེར་ན་འདི་སྤྱི་མྱིང་ཟིག་རེད། ད་འདི་ནང་གང་ཐེ་གི་ཟེར་ན་ད་འུ་ཆོ་ད་སོ་འདེབས་གོ་ནོ་རྒྱ་ཤ་བུན་འཛི་ཟེར་གོ་ཁ། འོ་ལེ་འདི་གི་ནས་འདི་གི་སྦྲང་བུ་ཟེར་བཏང་ན། སྦྲང་བུ་འདི་ལ་ད་དུག་སྦྲང་ཤ་སྦྲང་རྩུབ་སྦྲང་དེ་གི་ཡོད་གོ་གི། ད་སྐབས་འདི་ནས་བཤད་གོ་ནོ་རྩུབ་སྦྲང་རེད། མེ་ཏོག་ལ་སོགས་པ་གི་གེ་སར་ལེན་གོ་ནོ་དེ་རྩུབ་སྦྲང་ཟེར། དུག་སྦྲང་དང་ཤ་སྦྲང་ལ་སོགས་པ་དེ་མང་གི་ན་རྒྱུན་ལྡན་གི་ཆི་བུང་བ་ཟེར་གོ་གི་མོ། ཨ་ལེ། བུང་མ། བུང་མ། ཨོ་ཡ། དེ་དང་ན་འདི་ན་མི་གོ་རྒྱུ་མེད་ཁ། དེའི་ཤུལ་ནས་ནང་གསེས་ལྔ་བ། ངེས་པའི་དཔེ་ཟེར། དེའི་ཤུལ་ནས་ངེས་པའི་དཔེ་ཟེར་གོ་གི། ད་འདི་ནས་འདིའི་གནད་འགག་གང་ན་ཡོད་གི་ཟེར་ན་འདི། དཔེར་བཀོད་དེ་ལས་གཞན་མཚུངས་དཔེ་ཡོད་པ་འགོག་བྱེད་ངེས་པའི་དཔེ་དེ་ཟེར། དཔེ་ཅན་དེ་ལ་འོས་དང་འཚམ་པའི་དཔེ་ཟིག་བཀོད་པ། དཔེ་གཅིག་བཀོད་པ་ལས་དེའི་ཧན་ན་ད་དཔེ་གཞན་པ་ཡོད་མོ་ཐམས་ཅད་གོ་བཀག་བཏང་ནི་རེད། དཔེར་བཀོད་དེ་ལས་གཞན་མཚུངས་དཔེ་ཡོད་པ་འགོག་བྱེད་ངེས་པའི་དཔེ་དེ་ཟེར། དཔེ་ཅན་དེ་ལ་འོས་པའི་དཔེ་ཞིག་བཀོད་དེ། དེ་གཉིས་མཚུངས་པར་བརྗོད་པར་མ་ཟད་དཔེ་ཅན་དེ་ཉིད་དཔེ་དེ་ཁོ་ན་དང་མཚུངས་ཀྱི་དེ་ལས་གཞན་པའི་དཔེ་མེད་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་གི། ཨོ་ད་འདི་ད། ཨོ་བུ་མོ་འདི་ད་ལྷ་མོ་དང་ཨ་ན་མ་ན་རེད་ཟེར། ད་དེའི་ཧན་ན་ད་ཅང་ང་ར་མེད་གི་ཟེར་བཏང་ནི་རེད་ད། ད་ཡག་ནས་ཆ་ནས་བཤད་ལས་ཡོང་རྒྱུ་ན། ཨོ་ད་ཉ་གང་གི་ཟླ་བ་ཟེར་གྱི་མེ་ཏོག་པདྨ་ཟེར་གྱི་ཐམས་ཅད་གོ་རྣམ་པར་བཅད་པ་རེད། དེ་དང་ན་འདིའི་ནང་ན་གནད་འགག་ཟིག་ནོ་དཔེ་གཅིག་མ་གཏོགས་འཇོག་ཉན་ནི་མ་རེད། 它只有一个议题，其他的所有的都否定。 དེ་ཟེར་ན་གོ་གི། ཨོ་འདི་ཁེར་རོ་རེད་ཟེར། ད་མཚམས་མཚམས་ཨོ་ད་ཁྱོད་སློབ་གྲོགས་འདི་ཁེར་རོ་སོང་ངས་ལས་ཀ་འདི་སྒྲུབ་དགོས་གི། གཞན་པ་ད་སོང་ན་ད་མི་འགྲུབ་གི། ད་སོང་མི་ཆོག་གི་ད། དེ་རེད་ལ་ཟེར། ཨོ་ཡ། སློབ་གྲོགས་གཅིག་མ་གཏོགས་ལས་ཀ་དེ་དག་གོ་དེ་གཞན་པ་གིས་ལས་ན་མི་ཆོག་གི། དེ་རེད། འོ་ན། ངེས་མེད་ཀྱི་དཔེ་ལྟ་བུ་ཟིག་ཡིན་གྱི་ན། ཨོ་ཁྱོད་སོང་ན་ར་ཆོག་གི་ར། ཁྱོད་མིན་ནས་སློབ་གྲོགས་གཞན་པ་སོང་ན་ར་ཆོག་གི། དེ་གཅིག་ཡིན་ནམ་ན་ཁྱོད་འགྱོ་དགོས་ནི་ངེས་པ་མེད་གི་ཅི་ལྟ་ཟེར་གི་མོ། ཨོ་ཡ། ད་ངེས་པའི་དཔེ་ཟེར། དཔེ་གཅིག་ལས་གཞན་མེད་པར་བརྗོད་པ། ན་འདི་ནང་གི་གནད་འགག་ཞིག་རེད། ཡིན་ན་མིན་ན་མ་མིན་མིན་མེད་ཀྱི་དགག་སྒྲ་གང་རུང་ཟིག་ཡོད་གི། དགག་སྒྲ་གང་རུང་ཟིག་ཡོད་གི། མ་མིན་མིན་མེད་ཀྱི། ཨོ་ཡ། འདི་ཞིག་སྟེ་ངེས་པའི་དཔེ་ལྟ་བུ་ཟེར་ན། དཔེ་ཅན་གང་དེར་འོས་པའི་དཔེ་གཅིག་ལས་གཞན་མེད་པར་བརྗོད་པ་ཞིག་ཡིན་ཏེ། དེ་ལ་མ་མིན་སོགས་དགག་སྒྲའི་ཕྲད་གང་རུང་ཡོད་དོ། ཨོ་ཡ། ཆེས་རྩ་བའི་དཔེར་བརྗོད་ལ་ཅིག་ལྟ་ཐོག་མར། ཁྱོད་ཞལ་པདྨ་ཉིད་དང་མཚུངས། གཞན་ནི་འགའ་ཞིག་དང་ཡང་མིན་དུ་ཟེར་གོ་གི་མོ། རྣམ་ཤེས་ཀྱི་མ་མགོ་ཙི་གེ་ཟིག་ཆོག་པ་དོ་གོ་ཆོ། ཨོ་ལེ་མ་ར་བ་གི་ཇག་མ་ཇག་མ་མ་འགྱོ། ཁྱོད་ཞལ་པདྨ་ཉིད་དང་། ཨོ་ད། མཛེས་མ་ཁྱོད་ཀྱི་གདོང་ནི་མེ་ཏོག་པདྨ་ཁོ་ན་དང་འདྲ་གི། ཉིད་ཅེས་པ་འདིའི་ནང་ན། ཁོ་ན་གཅིག་པུ་ཤ་སྟག་དེ་ཡོད་ཁ། ཨོ་ཡ། ཁྱོད་ཞལ་པདྨ་ཉིད་དང་མཚུངས། མེ་ཏོག་པདྨ་ཁོ་ན་དང་འདྲ་གི། གཞན་ནི་འགའ་ཞིག་དང་ཡང་མིན། མེ་ཏོག་པདྨ་མ་གཏོགས་ད་གཞན་པ་དཔེ་ཟླ་བ་ཟེར་གྱི་ད། ཆུ་སྐྱེས་ཟེར་གྱི་ད། འདི་གང་གི་ཀུ་མུད་ཟེར་གྱི་ད་གཅིག་ར། རྣམ་པར་བཅད་པ་རེད། ད་གཅིག་ར་མི་འདྲ་གི་དེ་དང་ད་གཞན་པ་མེད་གི། དཔེ་གཅིག་མ་གཏོགས་མེད་གི་དེ་དང་། མཛེས་མ་ཁྱོད་ཀྱི་ཞལ་ནི་པདྨ་མཛེས་པ་དང་མཚུངས་ཀྱི། གཞན་འགའ་ཞིག་དང་ཡང་མཚུངས་པ་མིན་པ་སྟེ། དེ་ལ་འོས་པའི་དཔེ་ཡོད་པ་མ་ཡིན་ཞེས་སྟོན་པ་ཞིག་ཡིན། དོན་དམ་པའི་འདིར་ཡག་ཞིག་ད་ཞིག་གོང་ནས་བཤད་དང་རང་བཞིན་བརྗོད་པའི་རྒྱན་གཅིག་པོ་ལས་གཞན་པ་ཐམས་ཅད་ཀྱི་འཁྱོག་བརྗོད་བྲིས་དང་མོ། འོ་ན་འདི་ལྟ་བུ་ན་འཁྱོག་བརྗོད་བྲིས་ལ་ཟེར། ཨོ་ལེ། ད་གཞན་པ་གཅིག་ར་མེད་གི་དང་མེ་ཏོག་པདྨ་ཁེར་རོ་མ་གཏོགས་འདི་ནང་ན་ར་ཁེར་གི་འཁྱོག་བརྗོད་ཡོད་གི་མོ། འོ་ན། ཁྱོད་ཞལ་པདྨ་ཉིད་དང་མཚུངས། གཞན་ནི་འགའ་ཞིག་དང་ཡང་མིན་ཞེས་པ་མིན་འདི། དགག་སྒྲ་གི་ཕྲད་བྲིས་ལ་ཟེར། ཨོ་ལེ། དཔེ་གཞན་པ་ཡོད་པ་ཐམས་ཅད་ཀྱི་རྣམ་པར་བཅད་པ་རེད། ངེས་པའི་དཔེ། དེ་ཟེར་ན་ཨེ་གོ་གི། ཨོ་ཡ། ད་དམ་ཆོས་ཡར་འཕེལ་ཚང་གི་དཔེར་བརྗོད་ལ་ཅིག་སྟེ། གསེར་གྱི་མིག་མང་རིས་མཛེས་བཻ་ཌཱུརྱས། ས་གཞི་འདིར་ནི་རྣམ་བཀྲའི་རྒྱུ་སྐར་གྱིས། སྤྲས་པའི་མཐོན་མཐིང་ནམ་མཁའི་ལམ་ཉིད་དང་མཚུངས་ཀྱི། རིགས་མཐུན་དཔེ་གཞན་དམིགས་སུ་མེད་ཅེས་བཞག་ནོ་ག། ཨོ་ཡ། ད། ཆ་ཆ་རིག་རིག་གསེར་གྱི་མིག་མང་། ད་མིག་མང་ཟེར་ན་ད་རྒྱ་སྐད་ན་ཆི་ཟེར་གོ་ཁ། ཨོ་ལེ། མིག་མང་ཆོག་ལོ་ཟེར་གི་མོ། ཨོ་ལེ། ད་འདི་མིག་མང་ད་དེང་སང་འུ་ཚོས་ཤོ་རྒྱག་གོ་ནོ་ར་ད་ཐམས་ཅད་གོ་དེ་གོ་གི་ཡོད་གི། ད་འདི་ནི་བཤད་གོ་ནོ་གསེར་གྱི་མིག་མང་རིས་མཛེས་ཟེར། ད་ཆ་ཆ་མ་ཆ་ཡིན་ནོ། ཧ་ཅང་བ་གི་ཆ་དཔའ་ལེ་ཡིན་ནོ་དེ་བཤད་གོ་གི་མོ། གསེར་གྱི་མིག་མང་རིས་མཛེས་བཻ་ཌཱུརྱ་གི་མདོག་དེ་བཤད་གོ་ཁ། བཻ་ཌཱུརྱའི་ས་གཞི་འདི་རྣམས་ཟེར། ཨོ་ད་ས་གཞི་གི་ཁ་དོག་དང་། ས་གཞིའི་ཁ་དོག་བཻ་ཌཱུརྱ་དང་འདྲ་བ། དེའི་སྟེང་ན་བ་གི་དངོས་པོ་ཐམས་ཅད་གོ། སྲོག་ལྡན་དང་སྲོག་མེད་ཀྱི་དངོས་པོ་ཐམས་ཅད་གོ། རྣམ་པར་བཀྲ་ཡི་བསྡད་ནོ་དེའི་དོན་གི་ད་ནམ་མཁའི་རྒྱུ་སྐར་དང་འདྲ་གི་དེ་ཟེར། ནམ་མཁའི་ལམ་ཉིད་དང་མཚུངས་ཀྱི་དེ་ཟེར་གོ་ཁ། ཨོ་ཡ། མཐོན་མཐིང་ནམ་མཁའི་ལམ་ཉིད་དང་མཚུངས་ཀྱི་ཟེར། རིགས་མཐུན་དཔེ་གཞན་དམིགས་སུ་མེད་ཅེས། ད་དེ་ཧན་ནི་ནམ་མཁའ་ཁོ་ན་དང་འདྲ་གི། དེ་ཧན་ན་ད་འོས་པའི་དཔེ་གཅིག་ར་མེད་ཁི་དེ་ཟེར་དང་ནི། ངེས་པའི་དཔེ་ཡིན་ན་དཔེ་གཅིག་མ་གཏོགས་གཞན་པ་འཇོག་རྒྱུ་མ་རེད། དཔེ་གཞན་པ་ཐམས་ཅད་གོ་རྣམ་པར་གཅོད་པ་རེད། ཨོ་ཡ། འུ་ཆོས་འདི་ནས་ཞིག་ལྟ་ར་འདི། རྗེ་ཞྭ་དམར་བ་ཚང་གི་དཔེར་བརྗོད་ཟིག་ནག་ཕྱོགས་སྙིང་པོ་མེད་པའི་བསླུ་བྲིད་ཆུས། སྲིད་པའི་འབྱོར་བ་འདི་ཉིད་དུག་ཅན་གྱི། ངོ་རེའི་བཟའ་བཏུང་ཁོ་ནའི་རྗེས་འགྲོ་སྟེ། རྗེས་འགྲོ་ཞེས་པ་འདི་མཚུངས་གསལ་གི་ར་འདྲ་གི་ཟེར་ནོ་དོན་ཡིན་ན། མཚུངས་གསལ་ཞིག་གི་སྒྲ་ཟིག་རེད་མོ། རྗེས་འགྲོ་ཟེར་གོ་ནོ། རིགས་མཐུན་གཞན་འགའ་སྲིད་ན་དམིགས་སུ་མེད་ཟེར་ནོ་འདི། ད་དོན་དམ་པའི་འདི་ནས་བཤད་གོ་ནོ་ར་དེ་རེད། འཇིག་རྟེན་གྱི་བྱ་བ་ཐམས་ཅད་གོ། འཇིག་རྟེན་གྱི་ཆོས་ཐམས་ཅད་གོ་ལ་སྙིང་པོ་མེད་པ། དེ་དཔེ་ཅན་ལ་བཞག་ནི་རེད། ད་སྲིད་པའི་འབྱོར་བ་འདི་ཉིད་དུག་ཅན་ཟེར། ཨོ་སྙིང་པོ་མེད་ནོ་དེ་ད་ཆི་རེད། ད་ཁ་ཟས་དུག་ལྟ་བུ་ཟིག་རེད་དེ་ཟེར། ད་འདི་སྙིང་པོ་མེད་གི། འཇིག་རྟེན་གྱི་ཆོས་ཐམས་ཅད་གོ་སྙིང་པོ་མེད་པ་ད། ད་འུ་ཟོ་བསླུ་བྲིད་ཀྱི་ཆོས་ཐམས་ཅད་གོ་དུག་ལྟ་བུ་ཟིག་རེད་ཟེར། དུག་ཅན་གྱི་མངར་བ་ཟེར། ད་ཟ་མ་ཡིན་ན་ར་འུ་ཟོས་དེ་རེད། ཐེབས་ཚིག་ག་ཟོས་བཏང་ན། ད་ལྟོགས་གོ་ནོ་དེ། ལྟོགས་པའི་སྡུག་བསྔལ་དེ་འདི་སེལ་འཇོག་གི། འུ་ཟོ་ཅང་ངི་སྒོ་ཁ་ན་ཆི་གོ་ན་ར་ཡང་ཡོང་ངི་བ་གི་ཉེ་འདུག་གི་ཟོས་བཏང་ན། ཡང་ཐེབས་ཚིག་ག་གྲང་བའི་སྡུག་བསྔལ་དེ་སེལ་འཇོག་གི། འོན་ཀྱང་ཁྱེད་གཞུག་གི་གཞུག་གི་དུས་ཚོད་ངེས་ཅན་ཟིག་ག་བ་གི་དུས་ཚོད་བདའ་སོང་ན། ད་ཡང་དེ་ཡང་ཁྱོད་ཚ་བའི་སྡུག་བསྔལ་དེ་ཡོང་འཇོག་གི་ཟེར། དེའི་དོན་གི་ད་འཇིག་རྟེན་གི་ཆོས་ཐམས་ཅད་གོ་ད་བསླུ་བྲིད་གི་ཆོས་ཡིན་ནོ་མ་གཏོགས་དེ་སྙིང་པོ་མེད་གི་ཟེར་ནོ་དེ་བཤད་ནི་རེད། དེ་འཕྲོ་ད་ངེས་མེད་ཀྱི་དཔེ་རེད། འདི་སྟེ། ངེས་པའི་དཔེ་བཞག་བཏང་ཡ་ཐར་ངེས་མེད་ཀྱི་དཔེ་བཞག་གོ་ཁ། ཨོ་ལེ། གཅིག་ག་བལྟས་བཏང་ན་ད་གཅིག་ཧ་གོ་འགྱོ་ནི། གཉིས་ཀ་ལྡོག་ཟླ་རེད་མོ། ཨོ་ད་དཔེ་གཅིག་ཡིན་དགོས་ནི་ངེས་པ་མེད་གི། ད་ཕྱི་དཔེ་གཅིག་མ་གཏོགས་མེད་གི་ཟེར་གོ་ནི། ད་ལྟ་དཔེ་གཅིག་དེ་གཅིག་པོ་ཡིན་དགོས་ནི་ངེས་པ་མེད་གི་ཟེར་གོ་ནི། དཔེ་ལ་འདམ་གསེས་ཡོད་ན་ཆོག་གི་ཡ། ངེས་མེད་ཀྱི་དཔེ་ཡིན་ན། ངེས་པའི་དཔེ་ཡིན་ན་དཔེ་ལ་འདམ་གསེས་མེད་གི། དཔེ་གཅིག་མ་གཏོགས་གཞན་པ་ཐམས་ཅད་གོ་འདེམས་མི་ཆོག་པ་རེད། 他没有选择的权利。那后面的这个可以选择。 ཁྱོད་འོས་འཚམ་གང་ཡང་ཡོད་ན་བཞག་ན་ཆོག་ནི་རེད་ཁྱོད། ཨ་ལེ། དཔེ་ཅན་དེར་དཔེ་གཅིག་བཀོད་དེ་དེ་དང་མཚུངས་པ་གཞན་ཡོད་ན་ཡང་། དཔེ་ཅན་དེའི་དཔེར་འོས་སོ་ཞེས་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ག། དཔེ་གཅིག་བཞག་བཏང་ད་ཕྱི་ད་ཁྱོད་ཤེལ་པདྨ་ཉིད་དང་མཚུངས་ཟེར་གོ་ལ། ཨོ་མེ་ཏོག་པདྨ་དང་ཁྱོའི་གདོང་མེ་ཏོག་པདྨ་དང་འདྲ་གི། དེ་ཧ་ནི་ཟླ་བ་དང་ད་ཀུ་མུད་དང་ཨོ་དེ་རུ་དེ་བཞག་ན་ཆོག་གི། ད་ངེས་མེད་ཀྱི་དཔེ་ཡིན་ན། ཡ་རྩ་བའི་དཔེར་བརྗོད་ལ་ཅི་དང་། རེ་ཞིག་ཁྱོད་གདོང་པདྨ་ཡི། རྗེས་འགྲོ་གཞན་ཡང་དེ་འདྲ་བ། གལ་ཏེ་ཡོད་ན་དེ་བྱེད་འགྱུར་དུ་ཟེར་ག། ཨོ་ཡ། རེ་ཞིག་ཞེས་པ་གི། ཨོ་ད་གནས་སྐབས་ཙམ་བྱ་གོ་གི་མོ། གནས་སྐབས་ཙམ་དེ་ལ། བུ་མོ་ཁྱོད་ཀྱི་གདོང་ནི་མེ་ཏོག་པདྨ་དང་འདྲ་གི། རྗེས་འགྲོ་ཞེས་པ་མཚུངས་པ་གསལ་བྱེད་ཀྱི་རེད་ན། མེ་ཏོག་པདྨ་དང་འདྲ་གི། དེ་དེ་འདྲ་བ་གཞན་ཡོད་ན། དེ་གི་ནི་བཞག་ན་ཆོག་གི་ཟེར་བཏང་ནི། ད་མེ་ཏོག་པདྨ་གཅིག་པོ་ཡིན་དགོས་ནི་ངེས་པ་མེད་གི་དེ་ཟེར་བཏང་ནི། ཐོག་མར་ཁྱོད་ཀྱི་གདོང་ནི་པདྨ་རྒྱས་པའི་རྗེས་སུ་འགྲོ་ལ། གལ་ཏེ། གདོང་གི་མཛེས་པ་དང་མཚུངས་པའི་དཔེ་གཞན་ཡོད་ན་དེ་ཉིད་ཀྱང་ཁྱོད་ཀྱི་གདོང་གི་དཔེར་འོས་སོ་ཞེས། དང་པོར་མཛེས་མའི་གདོང་གི་དཔེར་པདྨ་བཀོད་དེ། དེ་གཉིས་མཛེས་པ་སོགས་ཀྱི་སྒོ་ནས་མཚུངས་པར་བསྟན་ནས་དེ་དང་མཚུངས་པའི་རིགས་གཞན་ཡོད་ན་ཡང་གདོང་གི་དཔེར་འོས་སོ་ཟེར་གོ་ནོ་ག། གཞན་པ་ར་བཞག་ན་ཆོག་གི། ངེས་པ་མེད་གི། ཡིན་ན་མིན་ན་མེ་ཏོག་པདྨ་འཇོག་དགོས་ནི་ངེས་པ་མེད་གི། དབྱངས་ཅན་དགའ་བའི་བློ་གྲོས་ཚང་གི། ད་དབྱངས་ཅན་དགའ་བའི་བློ་གྲོས་ཚང་འདི་ཚང་གི། བརྡ་སྤྲོད་གི་གཞུང་འདི་ག་ར་མང་བོ་བརྩམས་མོ་ནི། ཨ་རྒྱ་ཡོངས་འཛིན་ཟེར་གོ་ནོ། ད་ཚང་རེད་མོ། ས་ཡོངས་མཁྱེན་པའི་གཏེར་མངའ་ཁྱོད་ཀྱི་ཐུགས། མཐའ་བྲལ་འཆི་མེད་ལམ་གྱི་རང་བཞིན་དང་། རེ་ཞིག་མཚུངས་མིན་དེ་འདྲའི་དངོས་པོ་གཞན། གལ་ཏེ་མཆིས་ན་དེ་ཡི་རྗེས་སུ་འགྲོ། འདིའི་ནང་གི་གནད་འགག་ཆི་ཟིག་རེད། སློབ་གྲོགས་རྣམ་པ་གི། དངོས་པོ་གཞན། དངོས་པོ་གཞན་ན་ཆོག་པ་རེད་མོ། ད་ཁིར་གི་ནང་གི་གནད་འགག་ཟིག་གང་ན་ཡོད་གི། ཧ་གོ་ད་ཅི། རེ་ཞིག་ཁྱོད་གདོང་པདྨ་ཡི། རྗེས་འགྲོ་ཡང་གཞན་དེ་འདྲ་ཟེར་གོ་ལ། རེ་ཞིག་ཁྱོད། རྟག་པ་མཐའ་བཟུང་གི་ཚིག་ཟིག་གོ་མོ། གལ་ཏེ་ཡོད་ན་ཟེར་གོ་ཀ། གལ་ཏེ་ན། ཨོ་ལེ། ཨོ་གནས་སྐབས་ཙམ་མ་ཁྱོད་མེ་ཏོག་པད་མ་དང་འདྲ་གི་ར། གལ་ཏེ་མེ་ཏོག་པད་མ་ལས་གཞན་པའི་འོས་འཚམ་གི་ཆོས་ཡོད་ན། ཆི་ཟེར་གོ་གི། ཨོ་ལེ། ཨོ་དེ་དང་དེའི་དཔེ་སུ་བཞག་ན་ཆོག་གོ་ཟེར་གོ་གི་མོ། དེ་ཁོ་ད་འདིའི་སྟེང་ན་ཆི་ཟེར་གོ་གི་ཟེར་ན་རྟག་པ་མཐའ་བཟུང་གི་ཚིག་གལ་ཏེ་དེ་ཡོད་གི་མོ། ཨོ་ལེ། རྩ་བའི་དཔེར་བརྗོད་གི་ནང་ན་རག་གི་རེད། རེ་ཞིག་ཁྱོད་དང་པད་མ་ཡི། རྗེས་འགྲོ་གཞན་ཡང་དེ་འདྲ་བ། གལ་ཏེ་ཡོད་ན་དེ་བྱེད་འགྱུར། འགྱུར་ཞེས་པ་གི་མ་འོངས་པ་བྱ་གོ་གི་རེད་ལ། ད་རུང་བཞག་མེད་གི་མོ། དེ་དབྱངས་ཅན་དགའ་བའི་བློ་གྲོས་ཚང་གི་དཔེར་བརྗོད་ལ་རེད་དེ་རེད། རེ་ཞིག་མཚུངས་མོད་དེ་འདྲའི་དངོས་པོ་གཞན་གལ་ཏེ་མཆིས་ན་ཟེར་གོ་ནོ་ཀ། གལ་ཏེ་ན་ཟེར་གོ་ནོ་འདི་རྟག་པ་མཐའ་བཟུང་གི་ཚིག་རེད་ལ། 假如། 假设ཡེ་གོ་གི་མོ་ཀིར་གི། དེ་ཡི་དང་ན་ད། དཔེ་འདི་དཔེ་རྒྱན་གྱི་ནང་གི་ངེས་པའི་དཔེ་དང་ངེས་མེད་ཀྱི་དཔེ་གཉིས་ཀ་ཆི་ཟིག་གི་ཁྱད་པར་ཡོད་གི། ད་ཅིག་བཤད་མ་ཐག་གི། ངེས་པའི་དཔེ་ཡིན་ན། དཔེ་གཅིག་མ་གཏོགས་གཞན་པ་ཐམས་ཅད་ཀོ་རྣམ་པར་བཅད་པ་རེད་ལ་ཟེར། ཨོ་ལེ། ཁྱོད་ཕྱིར་པད་མ་ཉིད་དང་མཚུངས་གཞན་འགའ་ཞིག་དང་ཡང་མིན་ཟེར་གོ་གི་མོ། ཨོ་ལེ། དེ་ན་ངེས་མེད་ཀྱི་དཔེ་ཡིན་ན། ཨོ་ཁྱོད་འདི་དང་འདྲ་གི་ར་དེའི་ཧ་ན་ར་འོས་འཚམ་གི་དཔེ་ཡོད་ན་བཞག་ཆོག་ཆོག་རེད་རེད་ལ་ཟེར། ཨོ་ཡིན་ན་མིན་ན་འདི་ཁུར་འཇོག་དགོས་ནི་ངེས་པ་མེད་གི། གལ་ཏེ་ཡོད་ན་བཞག་ན་ཆོག་གོ་དེ་ཟེར་གོ་གི་མོ། ཨོ་ཡ། ད་ཞིག་ཅིག་བཤད་དང་ལས་ཀ་ཟིག་ཡིན་ན་ར། ཨོ་ལན་འདི་འདེབས་རྒྱུ་འདི་སློབ་གྲོགས་ཡིན་ན་མིན་ན་པན་ཀྲང་གི་ལན་འདེབས་དགོས་ནི་ངེས་པ་མེད་ཟེར། སློབ་གྲོགས་གཞན་པ་གི་ལན་བཏབ་ན་ར་ཆོག་ཆོག་རེད་དེ། འོན་ཀྱང་ངེས་པའི་དཔེ་ཡིན་ན་ད་ལས་ཀ་འདི་པན་ཀྲང་གི་ལས་ཀ་རེད། ད་ལན་འདེབས་རྒྱུ་འདི་པན་ཀྲང་གི་ལན་འདེབས་དགོས། སློབ་གྲོགས་གཞན་པ་གི་བཏབ་ན་མི་ཆོག་གི། དེ་མོ་ཟིག་རེད་ལ། དེ་ཟིག་ཨེ་གོ་གི། ཨོ་ཡ། དེ་དང་ན་ད་ལྟར་ངེས་པའི་དཔེ་གི་ཟ་ཐར་ངེས་མེད་ཀྱི་དཔེ་ཡོང་དོན་ན་ཁིར་གཉིས་ཀ་ཡང་གཅིག་གི་གཅིག་ད་ཅིག་ཤེས་ཀུན་གྲོལ་གི་བཏང་འཇོག་གོ་མོ་ཧ་གོ་འགྱོ་གི། དེ་ནས་བདུན་པ། དཔེ་རྒྱན་གྱི་ནང་གསེས་བདུན་པ་བསྡུས་པའི་དཔེ། ད་མར་ར་སོང་ན་བསྡུས་པའི་གཟུགས། བསྡུས་དང་མ་བསྡུས་བསྡུས་མ་བསྡུས་ཟེར་གོ་ལ། གཟུགས་ཅན་གྱི་རྒྱན་གྱི་ནང་ན། སྐབས་དེ་རིང་ས་སོ་བསྡུས་པ་ཟེར་གོ་ནོ་དང་སྐབས་འདི་ནས་བསྡུས་པའི་དཔེ་གི་ནང་ནས་བསྡུས་ཟེར་གོ་ནོ་གཉིས་ཀ་མི་འདྲ་གི། ཨོ་ལེ། ད་འདྲ་ན་ད་གཅིག་གོ་བཏང་ན་ཆོག་ནི་རེད། ཡིན་ན་མིན་ན་དཔེ་རྒྱན་གྱི་སྐབས་སུ་བསྡུས་པའི་དཔེ་ཟིག་གཟུགས་ཅན་གྱི་སྐབས་སུ་བསྡུས་པའི་གཟུགས་ཟིག་དེ་གིས་བཤད་དགོས་ནི་མ་རེད། ཁི་གཉིས་མི་འདྲ་གི། འོ་ན་བསྡུས་པའི་དཔེ་གི་ཁྱད་ཆོས་ཆི་ཟིག་རེད། ཁྱད་ཆོས་གཉིས་སོགས་མཚུངས་པར་བསྟན་ནས། ད་འོར་གི་ཚིག་ཏུ་སླར་ཡང་མ་བྱས་པ་རེད། དཔེ་རྒྱན་དེ་ཉིད། འདི་ནི་དཔེ་ཅན་ཡིན་ནི་རེད། དཔེ་ཅན་དེ་ཉིད་ཁྱད་ཆོས་དེ་གཅིག་པའི་སྒོ་ནས་དཔེ་དེ་དང་མཚུངས་པ་ཙམ་མིན་གྱི། ཁྱད་ཆོས་གཞན་ཞིག་གི་སྒོ་ནས་ཀྱང་དཔེ་དེ་དང་མཚུངས་པར་སྟོན་པ་ཞིག་ཡིན་ཟེར་གོ་ནོ་ཀ། དཔེ་ཅན་དེ། ཁྱད་ཆོས་འདི་གཅིག་གོ་གི་དོན། ཁྱད་ཆོས་གཅིག་གི་དོན་གི་དཔེ་དང་འདྲ་ནི་མ་རེད། དེའི་ཧན་ན་ད་རུང་ཁྱད་ཆོས་གཞན་པ་ཡོད་པས་ན་ད་གཉིས་ཀ་འདྲ་གི་དེ་ཟེར་དང་ནི་རེད། རྩ་བའི་དཔེར་བརྗོད་ལ་ཅིག་བལྟས་གོ། ཁྱོད་གདོང་མཛེས་པ་ཁོ་ན་ཡིས་ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལུས་ཀྱིས་ཀྱང་ཟེར་གོ་ནོ་འདི། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ་ཟེར་གོ་ནོ་ཀ། ཨོ་ཁྱོའི་ངོ་ཡག་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད་དེ་ཟེར་དང་ནི་རེད། ཟླ་བ་ར་ཉ་གང་བ་དཀར་གསལ་གི་ཟླ་བ་ཟིག་ཉ་གང་བ་སྒོར་ག་ཟེར་ར། ཨོ་ལེ། ལུག་ཡིན་ནོ་དཀར་ལུག་ཡིན་ནོ། ཉ་གང་བ་དེ། འོ་ན་ད་བུ་མོ་ཁྱོད་ཀྱི་གདོང་དེ་མཛེས་ནོ་གཅིག་པུ་གི་མཛེས་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད། མི་གཞན་གི་སྣང་བ་ལ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ད་ཡང་འདྲ་ནི་རེད། ཁིར་གི་ཁྱད་ཆོས་གཉིས་དང་ཡང་ན་ཁྱད་ཆོས་གཉིས་ཡན་ཆད་གི་ད་ཟླ་བ་དང་འདྲ་གི་ཟེར་དང་རེད་མོ། ཁྱོད་གདོང་མཛེས་པ་ཁོ་ན་ཡིས་ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ། འདི་འདྲ་བསྡུས་པའི་དཔེ་ཡང་ཡོད་ཟེར་གོ་ནོ་ཀ། དེ་ལ་ད་འདི་ལྟ་བུ་ཟིག་ཡིན་ན་མཚུངས་གསལ་གི་སྒྲ་དངོས་སུ་ཐོན་ནོ་ནི་མ་རེད། ངས་ཅིག་བཤད་དང་། དཔེ་རྒྱན་ཡིན་ན་དཔེ་རྒྱན་32་པོ་སྤྱིའི་ཆ་ནས་དཔེ་དང་དཔེ་ཅན་མཚུངས་གསལ་གི་སྒྲ་གསུམ་པོ་དགོས་གི་ཟེར་དང་། འོན་ཀྱང་དེའི་ནང་ནས་རྒྱན་དགུ་ལ་མཚུངས་གསལ་གི་སྒྲ་དངོས་སུ་ཐོན་མེད་ཟེར་དང་མོ། དེ་ན་ད་འདི་ལྟ་བུ་ཟིག་ཡིན་ན་ར་མཚུངས་གསལ་གི་སྒྲ་དངོས་སུ་ཐོན་མེད་གི། རྗེས་སུ་འགྲོ་མིན་ཟེར་གོ་གི། མི་འདྲ་གི་ཟེར་དང་ནི་མ་གཏོགས་འདྲ་གི་ཟེར་གི་མེད་གི་མོ། རེད་ལ། ཨོ་ཡ། དེ་ན་ད་འདི། མཛེས་མ་ཁྱོད་ཀྱི་གདོང་ནི། མཛེས་པ་གཅིག་པའི་སྒོ་ནས་ཟླ་བའི་རྗེས་སུ་འགྲོ་བ་སྟེ་ཟླ་བ་དང་མཚུངས་པ་མ་ཡིན་གྱི། མཐོང་བ་ཙམ་གྱིས་གཞན་གྱི་སེམས་ལ་དགའ་བ་སྐྱེད་པ་འདི་ཡི་སྒོ་ནས་ཀྱང་མཚུངས་སོ་ཞེས་དཔེ་ཅན་མཛེས་མའི་གདོང་དང་དཔེ་ཟླ་བ་གཉིས་མཛེས་ཤིང་དཀར་བའི་ཆ་གཅིག་པའི་སྒོ་ནས་དེ་གཉིས་མཚུངས་པ་ཙམ་མིན་པར། ཡིད་ལ་དགའ་བ་སྐྱེད་པའི་ཁྱད་ཆོས་གཞན་ཞིག་གི་སྒོ་ནས་ཀྱང་དཔེ་ཟླ་བ་དང་དཔེ་ཅན་གདོང་གཉིས་མཚུངས་པར་བརྗོད་པ་ལྟ་བུའོ་ཟེར་གོ་ནོ། ཁིར་གི་ཁྱད་ཆོས་གཉིས་ཡོད་དང་ནི། འོ་ན་དེ་རེད། ཟླ་བ་ཡིན་ན་ར་དེ་རེད། དཀར་ཕྱོགས་གི་ཟླ་བ། ཟླ་བ་ཡར་འཕེལ་ད་ད་བར་དེ་རེད་ལ་ཟེར། ད་བར་ཟླ་བ་ཡར་ར་འཕེལ་གོ་ནི་གང་རེད་ལ། ཨ་ཡིན་ད། དེ་རིང་ཚེས་དེ་རེད། ཡིན་ད། ཚེས་13་ཡིན་ན་ཅིག་ཡིན་ན་ཟེར། ཨོ་ཡ། ཨོ་ ཨོ་དེ་ད་ཚེས་འདི་གི་ཟླ་བ་ཡར་ར་འཕེལ་ནས་འགྱོ་གི་ས་སོ། ད་མྱི་ཐམས་ཅད་ཀོ་ལྷག་པར་ལམ་འགྲོ་བ་ར་དེ་མོ་ཡིན་ན་ད་ཁིར་གི་སྟབས་བདེ་བཟོ་རྒྱུ་ར་དེ་འཕྲོ་ནས་རྒྱུན་ལྡན་གི་འུ་ཟོ་དེ་ཟླ་བ་ཡར་ངོའི་ཟླ་བ་ད་གི་ཟེ་ལེགས་པའི་ཆ་ཟིག་ག་དེ་ནས་བཀྲ་ཤིས་པའི་ཆ་ཟིག་ག་འཛིན་ནི་ཟིག་རེད་མོ། ནག་ཕྱོགས་གི་ཟླ་བ་ཡིན་ན་ཟླ་བ་མར་ར་ད་ཚེས་17་བས་ནས་མར་ར་འགྲིབ་གོ་ཁ་ཟེར་ར། ཨོ་ལེ། འགྲིབ་གོ་ནོ་ཁུ་ད་གི་ཟེ་དེ་ནག་ཕྱོགས་དེ་ཟེར་གོ་གི། མྱིང་གི་འདོགས་སྟངས་གི་ལ་ཀ་ནས་ར་དཀར་ཕྱོགས་དང་ནག་ཕྱོགས་དེ་ཟེར་གོ་གི། དེ་ན་ད་ཟླ་བ་དེ་གི་ནས་དེ་རེད། མཛེས་ཤིང་གོར་བ་དེ། ཨོ་དེ་འཕྲོ་ནས་ཟླ་བ་ད་ཉ་གང་འགྱོ་གི་སོ་མྱི་རྣམས་གི་སེམས་པ་ད་ཧ་ཅང་སྐྱིད་པོ་ཡིན་ནི། ལྷག་པར་དུ་ཟེར་གི་འུ་ཆོ་ཆུང་དུས་ས་སོ་ད་ང་ཚོ་ཞ་ཡིན་དུས་དེ་ཟེར། ཁྱེད་ཆོ་གཉིད་ལས་མ་འདུག་ཁྱེད་ཆོ་གི་གཟུགས་བརྙན་བ་གི་ཀ་ནང་ན་ཤར་དོ་ནི་གཉིད་ལས་མ་འདུག་སློབ་གྲོགས་ག་བས་དང་། དེ་གཉིས་ཀ། དྲང་མོ་དོ། ཨོ་ད་འུ་ཟོ་ཞ་ཡིན་དུས་ས་སོ་ཉ་གང་ཡི་སྟོན་ཁ་གི་ཟླ་བ་དེ་ནང་ལྟ་གི་མི་འཇོག་མོ། མྱིག་གི་རྣོ་ལངས་འཇོག་ག་ཟེ་དེ་སེ་ཨ་ཟེར་གི། ཞ་ཡི་ར་དེ་མོ་ཟླ་བ་ནང་ལྟ་གི་མི་འཇོག་དོན་དམ་པའི་དེ་གསོ་རིག་གི་ཐད་ནས་བཤད་ལས་ཡོང་ན། སྟོན་ཁ་གི་ཉ་གང་བའི་ཟླ་བ་དེ་ནང་ཙི་གེ་དུས་ཚོད་ངེས་ཅན་རེ་ཡང་ན་སྐར་མ་ངེས་ཅན་རེ་བལྟས་ན་མྱིག་ག་ཧྲ་དེ་ཟེར་གོ་གི་ཡ། མྱིག་ག་ཕན་པ་ཡོད་དེ་ཟེར་འདི་ཟིག་རེད། ཆི་ཟེར། སྐད་ཆ་ནི་ས་བོ་ཤེས་གོ་གོ། ཨོ་ཡ། དེ་ན་ད་འདི་རེད་ཡ། ད་བུ་མོ་མཛེས་མ་དེ་ངོ་ཡག་ནོ་གི་དོན་གི་ཟླ་བ་དང་འདྲ་ནི་མ་རེད། མྱི་རྣམས་གི་སེམས་མ་དགའ་བ་སྐྱེས་པ་འདོད་ཆགས་འཕེལ་གི་འཇོག་ནོ་དོན་གི་ཡང་ཟླ་བ་དང་འདྲ་གི་དེ་ཟེར། འོ་ན་ཟླ་བ་ག་རེ་དེ་རེད། ཉ་གང་འགྱོ་གི་ས་སོ། འོ་ད་དཔེ་འཇོག་རྒྱུ་ན་ཟླ་བ་ཉ་གང་འགྱོ་གི་ས་སོ་རྒྱ་མཚོ་འཕེལ་ལ་ཟེར་གོ་གི་མོ། འོ་ད་འདི་ཙི་གེ་ཟིག་ཕྱིར་དགོས་ནི་རེད། ཆོས་ཐམས་ཅད་ཀོ་འཇིག་རྟེན་གི་ཆོས་ཐམས་ཅད་ཀོ་ལྐོག་གྱུར་དང་བསམ་གྱིས་མི་ཁྱབ་པ་ཡིན་པས་ན་དེ་གཅིག་ལ་གཅིག་གི་དེ་ནུས་པ་དེ་འུ་ཟེ་བ་གི་བསམ་ཡུལ་ལས་འདས་པ་གི་ནུས་པ་དེ་དག་གོ་དེ་ཐོན་དགོས་ནི་དེ་མོ་རེད་མོ། དཔེར་ན་རྨ་བྱ་ལྟ་བུ་ཟིག་ཡིན་ན་འབྲུག་སྒྲ་ཐོས་ན་ད་ངལ་འཛིན་ན་དེ་ཟེར་གི་མོ། རེད་ལ། ཨོ་ཡ། ད་དེ་མོ་གི་ཡ་མཚན་དེ་མོ་ཡོད་གི། དེ་དོན་གི་ནི་བཤད་གོ་ནོ་རེད་དེ་རེད། འོ་ན་ད་འདིའི་ནང་གི་གནད་འགག་ཆི་ཟིག་རེད་ཟེར་ན་འདིའི་ནང་ན་གནད་འགག་ཆི་ཟིག་ཡོད་གི་ཡ། བསྡུས་པའི། མ་རེད། རྗེས་སུ་འགྲོ་ཟེར་ནི་རེད་མོ། ཟླ་བའི་རྗེས་སུ་འགྲོ་མིན་ཏེ་ཟེར་གོ་ཁ། ཨོ་ཡ། ད་སློབ་གྲོགས་ནས་བཤད་གོ་ནོ་ཀྱང་འང་ཡང་གསུམ། རྒྱན་སྡུད་ཀྱི་ཕྲད་མི་མཐུན་པའི་དོན་ལ་འཇུག་པ་དང་མཐུན་པའི་དོན་ལ་འཇུག་པ་ཡོད་ལ་ཟེར། དེ་ན་ད་འདི་ནས་ལྟ་བུ་ཟེར་ན་དེ་རེད། ཨོ། མཐུན་པའི་དོན་ལ་འཇུག་པ་རེད། ཁྱོད་གདོང་མཛེས་པ་ཁོ་ན་ཡི་ཟླ་བའི་རྗེས་སུ་འགྲོ་མིན་ཏེ་དགའ་སྐྱིད་ལུས་ཀྱིས་ཀྱང་ཟེར་གོ་ཁ། ཀྱང་འང་ཡང་གསུམ་གི་ནང་ད་འདྲ་གི་ཟེར་ནོ་མཚུངས་གི་ཟེར་ནོ་ཚིག་དེ་འོར་གི་སླར་ཡང་མ་བླངས་པར། ད་དེའི་ནང་བསྡུས་བཞག་ནི་རེད། དེ་ཟེར་ན་གོ་གི། ཀྱང་ཡང་གསུམ་གི་ནང་རྒྱན་ཀྱང་ཡང་གསུམ་རྒྱན་སྡུད་ཀྱི་ཕྲད་རེད་ལ། ཨོ་ལེ་སྡུད་པ་ལ་འཇུག་ག་མོ། སློབ་གྲོགས་རྣམ་པ་ཕྱིར་སྐོར་རེ་འདང་ཟིག་རྒྱོབ་ར། སྙན་ངག་ལྗང་བུ་གི་སྙན་ངག་ཟིག་ཡིན་པ། ཁྱོད་ཀྱི་བདེ་སྐྱིད་བདག་གི་ཡང་ངོ་དེ་ཟེར། དེ་མོ་གི་ཚིག་ཟིག་མོ། ཨོ་ལེ་དེ་ཡིན་ན་ཡོད་གི། འོ་ན་ཁྱོད་ཀྱི་བདེ་སྐྱིད་བདག་གི་བདེ་སྐྱིད་ལ་ར་རེ་ཞེས་པ་གི་བདེ་སྐྱིད་དེ་ཚིག་དེ་འོར་གི་སླར་ཡང་མ་བླངས་པར། ཀྱང་འང་ཡང་གསུམ་གི་ནང་བསྡུས་བཏང་ནི་རེད་མོ། དེ་བཞིན་འདི་ནས་ར་དེ་རེད། དགའ་སྐྱིད་ལུས་ཀྱིས་ཀྱང་ཞེས་པ་གི་ཀྱང་གི་ནང་ད་བསྡུས་བཏང་ནི་རེད། འདི་ནས་བསྡུས་པའི་དཔེ་ཟེར་གོ་གི་མོ། དེ་ན་ད་ད་ཞིག་གི་ཐ་སྙད་དུ་ཀྱང་འང་ཡང་གསུམ་གི་ཆོག་ནོ་ཡི་དང་འདི་ནང་ད་བསྡུས་བཏང་ནི་རེད། དོན་དམ་པའི། ཁྱོད་ངོ་མཛེས་ནོ་དེ། མཛེས་ནོ་ཁོ་ན་གི་ཟླ་བ་དང་འདྲ་ནི་མ་རེད། མྱི་རྣམས་ལ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ཡང་འདྲ་ནི་རེད་ཞེས་པ་གི་མཚུངས་ཚིག་གི་སྒྲ་དེ་ད་འོར་གི་འདི་ནས་མ་བྱིན་ནི་རེད། ད་ཀྱང་ཡང་གསུམ་གི་ནང་བསྡུས་བཏང་ནི་རེད། དེ་བཏང་ན་ད་འདི་རེད། ཀྱང་ཡང་གསུམ་དེ་མཐུན་པའི་ཚིག་རྒྱན་མི་མཐུན་པའི་ཚིག་རྒྱན་ན་འཇུག་གོ་མོ། ཨོ་ཡ། དེ་ན་འདི་ནས་ད་ཆི་ཟིག་རེད། ད་མི་མཐུན་པའི་ཚིག་རྒྱན་རེད། མཐུན་པའི་ཚིག་རྒྱན་རེད། ཨོ་ལེ། རྒྱ་གི་བཤད་ན་ད་ཀྱང་ཡང་གསུམ་འདི་ཆི་རེད་གོ་ནི། འུ་ཆོ་རྒྱ་ཡིག་གི་བརྡ་སྤྲོད་གི་ལ་ཁ་བྱས་ན་转折ཡིན་ན་ཟེར། 转折དེ་ག་ཡི་གོ་མོ། འདི་ཡིན་ཀྱང་འདི་མ་རེད་ཟེར་གྱི་ཡོད་ལ་ཟེར། ཨོ་ལེ། ཁ་འཇམ་ཡང་ཁོག་རྩུབ་ཟེར་གྱི་ན། ད་མི་མཐུན་པའི་ཚིག་རྒྱན་རེད་མོ། ཁ་འཇམ་ཡང་ཁོག་རྩུབ་ཟེར། དེ་ཟེར་ག་ཟེར། ཨོ་ལེ། ཕྱི་མཛེས་ཀྱང་ནང་རུལ་ཟེར། མི་མཐུན་པའི་ཚིག་རྒྱན་རེད་ལ། ཨོ་ཡ། དེ་ན་འདི་ནས་དེ་བཤད་གི་མེད་གི། ཁིར་གི་རྒྱ་སྐད་བཤད་ན་递进། ཨོ་རིམ་པས་རིམ་པ་ཡར་ཇེ་མཐོ། ཚིག་གི་དོན་དེ་ད་གོང་འཕེལ་ལ་གཏང་གོ་གི་མོ། དགའ་སྐྱིད་ལུས་ཀྱིས་ཀྱང་ཟེར། འདི་གཅིག་པོ་དོན་དག་མ་རེད་ཟེར། འདི་ངོ་མཛེས་ནོ་གི་གཅིག་པོ་གི་དོན་གི་ཟླ་བ་དང་འདྲ་ནི་མ་རེད་ཟེར། མྱི་རྣམས་གི་སེམས་མ་དགའ་བ་སྐྱེ་གི་འཇུག་ནོ་དོན་གི་ཡང་འདྲ་ནི་རེད་ཟེར་ནོ། ད་འདྲ་ཞེས་པ་གི་ཚིག་དེ་མ་བླངས་ནི་རེད། དེ་ནས་པཎ་ཆེན་བློ་བཟང་ཡེ་ཤེས་ཚང་གི། དབྱངས་ཅན་མཆོད་སྦྱིན་མཚར་སྡུག་ལྡན་པ་ཡིས། ཆུ་སྐྱེས་པདྨའི་རྗེས་སུ་འགྲོ་མིན་ཏེ། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་། ཞིམ་པོ་དྲི་བསུང་ཕྱོགས་བརྒྱར་འཐུལ་འདིས་ཀྱང་ཟེར་ག། དེ་དང་ན་ད་བསྡུས་པའི་དཔེ་ན་ཀྱང་ཨང་དབྱངས་གསུམ་གི་ནང་ང་ད་བསྡུས་བཞག་གོ་གི། འདི་ཁུར་གི་རྒྱན་འུ་ཆོས་སྔ་ན་བཤད་བཏང་ནོ་གི་དཔེ་ཐམས་ཅད་དང་མི་འདྲ་བ་རེད། ཨོ་ད་དབྱངས་ཅན་མ་ཁྱོད་ཀྱི་གདོང་ཧ་ཅང་མཛེས་པ་འདི་གཅིག་པོ་གི་ཆུ་སྐྱེས་པདྨ་དང་འདྲ་ནི་མ་རེད་ཟེར། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་ཟེར། མིག་དང་ལྡན་པའི་སྨན་སེམས་ཅན་ཀུན་གྱི་ཡིད་དབང་འཕྲོག་པའི་འཛུམ་མདངས་ཟིག་ཡོད་ནོ་དོན་གི་ཡང་འདྲ་གི་ཟེར་ནི་རེད་ལ། དེ་ཧ་ནི་ད་རུང་དྲི་ཞིམ་པོ་ལུས་ལ་དྲི་ཞིམ་པོ་བྲོ་ནོ་དྲི་ཞིམ་པོ་ཕྱོགས་བརྒྱར་འཐུལ་བ་འདི་མོ་ཟིག་གི་ཆ་རྐྱེན་གསུམ་གི་འོག་ནས་ད་ཁྱོད་མེ་ཏོག་ཆུ་སྐྱེས་དང་འདྲ་གི་དབྱངས་ཅན་མ་དུག་ཟེར་ནི་རེད་མོ། ཨོ་ལེ། མིག་ལྡན་ཀུན་ཡིད་འཕྲོག་པའི་འཛུམ་མདངས་དང་ཞེས་པ་གི་ད་འདི། 美娜丽莎微笑 ཟེར་གོ་ལ། ཨོ་དེའི་འཛུམ་མདངས་དེ་བ་གི་འཛམ་གླིང་གི་ད་སྒྱུ་རྩལ་གི་ཐད་ནས་ད་ཞིག་གི་གོ་ས་ད་ཡ་མཚན་བཟུང་བསྡད་ནི་རེད་མོ། ན་དེ་ལྟ་བུ་ད་འདི་ནས་བཤད་གོ་ནོ་ར་དབྱངས་ཅན་མ་གི་ལུས་གི་སྐུ་གི་མཚར་སྡུག་དང་། གདོང་གི་འཛུམ་མདངས་དང་། དེ་ནས་ལུས་གི་དྲི་བསུང་དང་འདི་ཐམས་ཅད་གི་སྒོ་ནས་ད་མེ་ཏོག་ཆུ་སྐྱེས་དང་འདྲ་གི་དེ་ཟེར་བཏང་ནི་རེད། ཆ་རྐྱེན་གཅིག་མ་རེད། ཆ་རྐྱེན་མང་ང་ཟིག་གི་སྒོ་ནས་ད་འདྲ་གི་ཟེར་བཏང་ནི་རེད་ལ། དེ་ནས་ད་དེ་ཁྱེར་སོང་ད་ཀྱང་ཨང་དབྱངས་གསུམ་གི་ནང་བསྡུས་བཏང་ནི་རེད། ད་འདིའི་འོག་གི་ཀྱང་ཨང་ཟེར་བཏང་ས་སོ་ད་ཚིག་འདིའི་འདྲ་ནོ་ཞེས་པ་རྗེས་སུ་འགྲོ་བ་ཞེས་པ་གི་མཚུངས་ཚིག་གི་སྒྲ་དེ་མ་བྱིན་ནི་རེད། འོག་གི་བཤད་མ་དགོས་ནི་རེད། འོ་འདི་བསྡུས་པའི་དཔེ། དཔེ་དང་དཔེ་ཅན་གཉིས་མཚུངས་པའི་ཁྱད་ཆོས་གཅིག་ཙམ་ཡོད་པས་འདྲ་བ་མིན་ཞེས། དཔེ་ར་དཔེ་ཅན་གཉིས་ཀ་མཚུངས་པའི་ཁྱད་ཆོས་གཅིག་ཙམ་ཡོད་ནོ་གི་དོན་གི་འདྲ་ནི་མ་རེད། ཁྱད་ཆོས་གཞན་ཡོད་པ་རྒྱན་སྡུད་ཀྱི་ཕྲད་ཀྱང་དབྱངས་གསུམ་དུ། ཀྱང་དབྱངས་གསུམ་དུ་བསྡུས་ནས་བརྗོད་པ་ཞིག་སྟེ། རྙེད་དཀའ་བརྒྱ་ལམ་ཐོབ་ན་དོན་ཆེ་བ། དལ་བའི་རྟེན་འདི་འཇོག་པོ་གཙུག་རྒྱན་དང་། རེ་ཞིག་མཚན་ཉིད་མཐུན་མོད་དེ་འདྲ་བའི། དངོས་པོ། ཨོ་འདི་དངོས་གཞི། སུམ། འདི་ནི་ཅིག་ཚུལ། དངོས་གཞི། འདི་ནི་ཚིག་ཞིག་ཆ་ཚང་ཟིག་དངོས་གཞི། སུམ་ན། ཕྱི་ན། ཨོ་ཨོ་རེད། ན་ཁྱེར་རེ་སོང་ཡོད་ག་སུམ་ན་རེད། སུམ་ན་མཆིས་ཀྱང་རྗེས་སུ་འགྲོ། རེད། འདི་བོད་མཁས་གི་དཔེར་བརྗོད་ཟིག་རེད། འཇོག་པོ་གཙུག་རྒྱན། འདི་མ་ར་སོང་ན་ར་འུ་ཆོ་ག་ན་ཡོང་། འདི་མངོན་བརྗོད་ཟིག་རེད། ཀླུའི་རྒྱལ་པོ་གི་གཙུག་གི་ནོར་བུ་དེ་ལ་འཇོག་པོ། འཇོག་པོ་ཟེར་གོ་ནོ་ཀླུ་རྒྱལ་རེད་མོ། ཨ་ལེ། ཀླུ་རྒྱལ་གི་གཙུག་གི་རྒྱན་ཆ་དེ་ལ་ད་འཇོག་པོ་གཙུག་རྒྱན་ཟེར་གོ་གི། འོ་ན་བསྡུས་པའི་དཔེ་ན་ཀྱང་ཨང་དབྱངས་གསུམ་གི་ནང་དུ་འདི་ཁུར་གི་སྐབས་འདི་ནས་གནད་འགག་རེད། དེ་ནས་ད་ནང་གསེས་བརྒྱད་པ་ཕུལ་བྱུང་གི་དཔེ་ཟེར། ཕུལ་བྱུང་གི་དཔེ་མ་ར་སོང་ན་ཕུལ་བྱུང་གི་རྒྱན་ཡོད་ནི་རེད། ཕུལ་བྱུང་གི་དཔེ་དང་ཕུལ་བྱུང་གི་རྒྱན་གཉིས་ཀ་ཁྱབ་ཆེ་ཆུང་ཡོད་གི། ཕུལ་བྱུང་གི་རྒྱན་ད་བ་གི་ཧ་ཅང་མཛེས་ནི་རྒྱན་ཟིག་རེད་ད། ད་འུ་ཟོ་ཆི་གོ་ནི་རེད། འཇིག་རྟེན་གྲགས་ཚོད་ལས་བརྒལ་ཡི་བསྡད་བཏང་ཡོད་ར་བ་གི་བཤད་གོ་ནི་ཧ་ཅང་ཡག་པ་ཡིན་ནི་རེད་ད། ཕུལ་བྱུང་གི་རྒྱན་ཡིན་ན། ཕུལ་བྱུང་གི་རྒྱན་ད། ཕུལ་བྱུང་གི་རྒྱན་ད་ཁྱེད་ཆོ་འདི་མཐོ་རྒྱུགས་ག་ཞིག་གོ་བྲིས་ནང་ང་ཡོང་འདྲ་འདྲ་ཟིག་ཡིན། ཨེ་ཡོད་ད། ཨོ་ལེ། ངའི་རྒྱུགས་ཤོག་ལྟར་ཕུལ་བྱུང་གི་རྒྱན། ཕུལ་བྱུང་གི་རྒྱན་དེ་ལ་ནང་གསེས་གསུམ་ཡོད་མོ། སྤྱི། ཆི་ཟིག་ཡིན། ཁྱད་འཕགས་ཕུལ་བྱུང་། དེ་ནས་ངོ་མཚར་ཕུལ་བྱུང་། དེ་ནས་རབ་རྟོག་ཕུལ་བྱུང་། དེ་མོ་ཟིག་ངེས་པ་ཕུལ་བྱུང་ཡིན་ན་དེ་མོ་ཟིག་གསུམ་ཡོད་ད། དེ་གི་ད་ཁྱེད་ཆོ་དེ་ཕུལ་བྱུང་གི་རྒྱན་གི་དཔེར་བརྗོད་ཟིག་ག་ཡོད་གི། དེ་དེའི་ནང་ནས། རྒྱན་བྱེ་བྲག་ད་ཕལ་ཆེར་གི་ལན་ག་ཡོད་མེད་ཟིག་རེད། གང་ལྟར་ཀྱང་དེ་ཡོད་ད། ད་ཕུལ་བྱུང་གི་རྒྱན་ག་ཡིན་བཏང་ན་དེ་སྐར་མ་བྱིན་བཏང་ནི་རེད། དེ་ནས་ད་འདི་ནས་བཤད་གོ་ནོ་ཕུལ་བྱུང་གི་དཔེ་ཟེར་བ་གཉིས་ཀ་ཁྱད་པར་ཡོད་གི། ཕུལ་བྱུང་གི་དཔེ་ཞེས་པ་ཁྱབ་ཆུང་ཆུང་རེད། ད་ཁུར་གི་གནད་འགག་གང་ན་ཡོད་གི་ཟེར་ན་ཅི་འདི་དཔེར་བརྗོད་ཨ་ལ་གོ་དོན་ན་ཅིག་ད། དཔེ་དང་དཔེ་ཅན་གཉིས་རྟེན་ནམ་གནས་གཞི་ཐ་དད་པའི་ཁྱད་པར་ཡོད་པ་ཙམ་མ་གཏོགས་དེ་གཉིས་ཁྱད་ཆོས་ཀྱི་སྒོ་ནས་མི་འདྲ་བའི་ཁྱད་པར་མེད་ཅེས། དཔེ་དང་དཔེ་ཅན་གཉིས་ལ་སྤྱིར་མི་འདྲ་བའི་ཁྱད་པར་ཡོད་ཀྱང་སྐབས་དེར་དེ་གཉིས་ལ་མི་འདྲ་བའི་ཁྱད་པར་གཞན་ཅི་ཡང་མེད་པར་བརྗོད་པ་ཞིག་ཡིན་ཏེ། འདི་ར་ཚིག་གེ་ཟིག་རྒྱ་མ་ལ་夸张ཡེད་གོ་ནི་རེད། ད་བ་གི་གནས་དང་དཔེ་ར་དཔེ་ཅན་གཉིས་ཀ་གི་ཟེར་གོ་ནི་རེད། ཡུལ་དང་གནས་ས་བོ་ཡུལ་དང་ཡང་ན་རྟེན་མི་འདྲ་གི་ཟེར་བཏང་ནི་རེད། མ་གཏོགས་ད་གཉིས་ཀ་བ་གི་ཁྱད་པར་སྤུ་ཙམ་ཡང་མེད་གི་ཟེར་བཏང་ནི་རེད། ད་ལྟ་ཡོད་རྒྱུ་ཡོད་ནི་རེད་དྲ། ད་འདི་ནས་ཙི་གེ་ཟིག་འཁྱོག་བརྗོད་ལས་གོ་ནོ་དོན་གི། རྒྱན་འདི་རང་བཞིན་བརྗོད་པའི་རྒྱན་འདི་ཐམས་ཅད་གི་འཁྱོག་བརྗོད་རེད་མོ། རང་བཞིན་བརྗོད་པའི་རྒྱན་མ་གཏོགས་པའི་རྒྱན་ཐམས་ཅད་ཀྱི་འཁྱོག་བརྗོད་ཡིན་པས་ན་འདི་ནས་ར་ཚིག་གི་ཟིག་འུད་བརྗོད་དང་འཁྱོག་བརྗོད་ཡོད་ནི་རེད། དེ་ན་ད་དཔེ་ར་དཔེ་ཅན་གཉིས་ཀ་གི་ཁྱད་པར་གང་གིས་འབྱེད་གོ་གི་ཟེར་ན་གནས་གིས་འབྱེད་གོ་ནི་རེད། ཡུལ་དང་གནས་ས་བོ་གནས་གཞི་ར་ད་ཨོ་ལེ་རྟེན་གནས་ར་འདི་མོ་གིས་འབྱེད་གོ་ནི་རེད། ཨོ་ཡ། འདི་ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ་མཐོང་གི་ཟླ་བ་མཁའ་ལ་མཐོང་ངོ་། འདི་ཉིད་ཁོ་ནའི་ཐ་དད་དེ། གཞན་མིན་ཅེས་འདི་ཕུལ་བྱུང་དཔེ་ཟེར་གོ་ནོ་ཀ། ད་བུ་མོ་ཁྱོའི་གདོང་དང་ཟླ་བ་གཉིས་ཀ་དཔེ་ར་དཔེ་ཅན་གཉིས་ཀ་རེད་ལ། ཨོ་ཁིར་གཉིས་ཀ་གི་གནས་ས་བོ་ཡུལ་མི་འདྲ་གི་ཟེར། ཁྱོད་ཀྱི་གདོང་བུ་མོ་ཁྱོད་ཀྱི་ངོ་ན་ཡོད་གི་ཟེར་དང་ནི་རེད། ད་འདི་ནས་མཐོང་ཟེར་གོ་ནོ་གནས་ནོ། མཐོང་ཐུབ་པར་མཐོང་ཐུབ་པ་རེད་ཟེར་ནོ་དེ་དོན་རེད། ཁྱོད་ཀྱི་ཞལ་ནི་ཁྱོད་ཉིད་ལ་གནས་ཟེར། མཐོང་གི་ཟེར་གོ་ནོ། གནས་པར་མཐོང་བ་ཟེར་གོ་ནོ་དེ་དོན་རེད་མོ། ཨོ་ལེ་འདི་ནི་དོན་ནི་ཡོད་གི་ཟེར་ནོ་དེ་དོན་རེད་ཡ་ད། ཟླ་བ་མཁའ་ལ་མཐོང་ཟེར། ཟླ་བ་ནམ་མཁའ་ན་ཡོད་གི། ཁྱོའི་ངོ་ཁྱོད་རང་གི་ལུས་ཐོག་ན་ཡོད་གི་ཟེར། ཨོ་གནས་ས་བོ་ཡུལ་དུ་མ་གཏོགས་ད་ཁྱེད་གཉིས་ཀ་ཁྱད་པར་སྤུ་ཙམ་ར་མེད་གི་དེ་ཟེར་དང་ནི་རེད། ཕུལ་བྱུང་གི་དཔེ། ཨོ་ཡ། ཁིར་གཉིས་ཀ་གི་གནས་མ་འདྲ་ནོ་མ་གཏོགས་ད། ཁྱད་པར་གཞན་པ་མེད་གི་ཟེར། འདི་ཉིད་ཁོ་ནའི་ཐ་དད་དེ་ཟེར། ཨོ་ད་འདི་ཙམ་གི། གནས་མ་འདྲ་བོ་ཙམ་གི་ད་ཁྱེད་གཉིས་ཀ་ཁྱད་པར་ཟིག་ཡོད་ནོ་མ་གཏོགས་ད་ཟླ་བ་དང་གདོང་གཉིས་ཀ་འདྲ་འདྲ་རེད། ཁྱད་པར་མེད་གི་དེ་ཟེར་དང་ནི་རེད། ད་འདི་ར་ཞིག་འུད་བརྗོད་ཡོད་གི་ན། ཨོ་ལེ། ཨོ་གི་ད་དབྱེ་བ་མི་འཁོར་རྒྱུ་དེ་མོ་ཡོད་ནི་མ་རེད། ད་གི་ཕུལ་བྱུང་གི་རྒྱན་ཡིན་ན་ར་དེ་རེད་ཡ། ཕུལ་བྱུང་གི་རྒྱན་ལྟ་བུ་ཟིག་གི་ན་དེ་ཟེར་གོ་མོ། ད་གི་ཆི་ཟིག་ཡིན། མ་ལུས་ཀ་ཡི་ཕྲེང་ཚོགས་ཅན། ལས་ཀུན་མཁྱེན་པའི་ཙན་དན་ཕྱིར། དཀར་བའི་གོས་ཀྱི་སྔོན་འགྲོ་མ། ཟླ་བའི་འོད་ལ་མཚོན་མ་ཡིན་དེ་ཟེར། རྩ་བའི་དཔེར་བརྗོད་ནང་ནས། ད་དེ་རེད། བུ་མོ་དེ་རང་གི་དགའ་བོ་མཛའ་བོ་གི་བུ་མོ་དེ་དུས་བཏབ་བཏང་ངེ་ར། ད་ཁིར་གཉིས་ཀ་ཟླ་འོད་གི་འོག་ན་འགྱོ་དགོས་ས་སོ། ད་བུ་མོ་དེ་ལྭ་དཀར་རོ་གོན་ནི་ར། ད་ནི་མ་ལི་ཀ་ཞེས་པའི་མེ་ཏོག་དག་གི་ད་མགོ་འདི་གི་ཕྲེང་བ་ར་ད་སྐེ་རྒྱན་ར་དེ་དག་བཞག་མོ། དེ་གི་ཟླ་བ་གི་ནང་ཟླ་འོད་གི་ནང་ན་འགྱོ་དགོས་དུས་ད་བུ་མོ་དེ་སྔ་ན་སོང་། ཁིར་གཉིས་དུས་བཏབ་དང་སྔ་ན་འགྱོ་དགོས་དུས་ད། མཛའ་བོ་གི་བལྟས་ན་ད་བུ་མོ་དེ་ད་ཟླ་བ་གི་འོད་གི་ནང་ང་ཐིམ་སོང་ངེ་ད་ཟླ་འོད་ཡིན་ནི་ན་ཁྱོད་ལུས་པོ་ཡིན་ནི་ད་བ་གི་དབྱེ་བ་མི་འཁོར་གི་དེ་ཟེར་ནི་རེད། ད་ཧ་ཅང་བ་གི་ཧྲི་གོ་ནི་རེད། འུད་ཆེན་པོ་རྒྱག་གི། འོན་ཀྱང་འདི་སྒྱུ་རྩལ་གི་ཐབས་འདི་ལ་བརྟེན་ནས་བྲིས་ནོ་ད་ཧ་ཅང་ཡག་པ་རེད། ད་འུ་ཟོ་སྣང་བརྙན་ཟིག་ག་ས་བོ་ས་བོ་ཟིག་ཀླད་པ་ནང་བཞག་འཇོག་གི་མོ། ད་བ་གི་འུ་ཟོ་ཕྱིར་དེ་ཡིན་ན་འདྲ། ད་ནི་སྙན་ངག་ཡིན་ན་འདྲ། དབྱངས་ཡིན་ན་འདྲ། དེ་སྒྱུ་རྩལ་གི་སྟོབས་ཤུགས་ད་ཧ་ཅང་ཆེན་པོ་རེད། ད་དེ་དང་གི་དེ་བ་གི་བལྟས་ན་ད་མི་སྲིད་ནི་ཟིག་རེད་རྒྱུ་རེད་དྲ། ད་འུད་ཆེན་པོ་གི་སྒོ་ནས་འུད་བསྟོད་ཆེན་པོ་ཡོད་གི་ད། འོ་ད་འདི་ནས་ར་ཙི་གེ་ཟིག་འཁྱོག་བརྗོད་དང་སྒྲོ་འདོགས་ཡོད་གི། ད་བོད་མཁས་གི་དཔེར་བརྗོད་འདི། ཁྱོད་ཀྱི་འདྲེན་བྱེད་དཔལ་ནི་ཁྱོད་གདོང་ལ། མཐོང་ཞིང་ཨུཏྤལ་ནགས་ཀྱི་རྫིང་བུར་ཏེ། གཞན་པའི་ཁྱད་པར་འབྱེད་ཆེས་ཞིབ་མོ་ལས། ལན་བརྒྱར་བརྟགས་ཀྱང་དམིགས་སུ་ཡོད་མིན་ནོ་ད་ཟེར་གི། ཞེ་གི་བ་གི་ག་ཡོད་གི་མོ། ལན་བརྒྱར་འབྱེད་ཆེས་ཞིབ་མོ་ལས་ཟེར། བློ་ཞིབ་མོ་བསམ་གཞིག་ཡང་ཡང་བྱས། ཞིབ་མོ་བློ་གི་ཐེངས་མ་བརྒྱ་བརྟགས་ནས་བཤད་དྲང་བ་ར་དེ་ཁྱད་པར་མི་ཤེས་གི་དེ་ཟེར་དང་ནི་རེད། ཁྱད་པར་ཟིག་ཡོད་གི་མི་འདུག་གི་ཟེར་དང་ནི་རེད་ད། དེ་ན་ད་ག་རེ་ཟེར་ན། འོ་ད་ཁྱོད་ཀྱི་འདྲེན་བྱེད་འདྲེན་བྱེད་ཅེས་པ་མིག་རེད་ལ་ཟེར། ཨོ་ལེ། མིག་གི་མཛེས་སྡུག་དེ་ཁྱོ་བོའི་གདོང་ན་ཡོད་གི་ཟེར། མེ་ཏོག་ཨུཏྤལ་ནགས་ཀྱི་རྫིང་བུ་གི་ནང་ན་ཡོད་གི་ཟེར། གནས་མི་འདྲ་ནོ་ཙམ་མ་གཏོགས་ད་ཁྱེད་གཉིས་ཀ་ཁྱད་པར་ཆི་གི་བ་གི་འདང་རྒྱག་ཡོད། ཆི་གི་བལྟས་ན་ར་ཁྱད་པར་མེད་གི་དེ་ཟེར་དང་ནི་རེད་མོ། འདིའི་མྱིང་ང་ཆི་ཟེར་གི། ཕུལ་བྱུང་གི་དཔེ་ཟེར་གི། ད་ངས་འདི་གི་ནན་ནན་ཅག་ཅག་ཡེ་བཤད་གོ་ནོ་འདི་གཞུག་ནས་རྒྱན་ངོས་འཛིན་རྒྱུ་ར་འདི་ཧ་ཅང་མང་ཡོད་གི་གོ། ཨོ་ལེ། དཔེར་བརྗོད་ངོས་འཛིན་རྒྱུ་ར། རྒྱན་འདི་དབྱེ་ཞིབ་ཡེད་རྒྱུ་ད་ཧ་ཅང་མང་ཡོད་ནི་རེད། དེ་ནས་ད་རབ་རྟོག་རེད། རབ་བཏགས་ཟེར། རབ་རྟོག་ག་ར་ཟེར་གོ་ཡིན་ན་ཟེར། ད་འདི་ནས་རབ་བཏགས་རབ་བཏགས་དང་མགོ་བཏགས་ནི་རེད་ཟེར། ཁ་སྐད་དུ་ཟེར་ག་སྒྲོ་འདོགས་པ་ཟེར། མེད་པ་ཡོད་པར་དང་ཡོད་པ་མེད་པར་བྱས་པ་དེ་སྒྲོ་འདོགས་ར་སྐུར་འདེབས་ཟེར་གོ་མོ། ཨ་ཡ། དེ་ནས་ད་འདི་ནས་མགོ་བཏགས་ནི་རེད་ད། སྒྲོ་བཏགས་ནི་རེད་ཟེར། འུ་ཚོ་ཁ་སྐད་མགོ་བཏགས་ཟེར་གོ་མོ། ཡོད་པ་མེད་པར་བྱས་པ། ཡོད་པ་མེད་པར་བཟོས་པ། སྐུར་བཏབ་ནི་རེད། རེད་ལ་སྒྲོ་བཏགས་ནི་རེད། མེད་པ་ཡོད་པར་བཟོས་པ། མེད་པ་ཡོད་པར་བཟོས་པ་སྒྲོ་བཏགས་ནི་རེད། ཡོད་པ་མེད་པར་བཟོས་པ། སྐུར་བཏབ་ནི་རེད་མོ། ཨ་ལེ། འོ་ན་ད་འདི་ནས་རབ་བཏགས་ཟེར། རབ་བཏགས་ཀྱི་དཔེ་ཟེར། ད་དཔེ་ཅན་གྱི་ཁྱད་ཆོས་དེ་ཉིད་དཔེ་ལ་ཡོད་སྙམ་པའི་ང་རྒྱལ་ཡོད་པ་ལྟ་བུར་སྒྲོ་བཏགས་ནས། དེའི་ང་རྒྱལ་འགོག་པའི་ཆེད་དུ་དཔེ་གཞན་ཞིག་འགོད་པ་ཞིག་ཡིན་ཏེ། ཨ་ཡ། འདི་ནས་དེ། དེ་ཡི་གཞན་དཔེ་ང་ཉིད་ལ། ཡོད་ཅེས་ཟླ་བ་སྙེམས་མི་དགོས་ཟེར་གོ་ནོ་གི། དེ་ཞེས་པ་གི་བུ་མོ་མཛེས་མ་དེ་བཤད་གོ་གི་མོ། བུ་མོ་མཛེས་མ་དེས་དེ་ཡི་བཞིན་དཔལ་བཞིན་ཞེས་པ་འདི་མཚུངས་པ་གསལ་བྱེད་ཀྱི་སྒྲ་བཞིན་ནི་རེད། མ་རེད་མོ། མ་ར་ཟེར། འདི་ནི་དངོས་པོ་རེད་ལ། ཨོ་ལེ་ཞལ་ཟེར་གོ་གི་མོ། བུ་མོ་མཛེས་མ་དེའི་ཞལ་གྱི་མཛེས་སྡུག་ཟེར་གོ་གི་མོ། དཔལ་ཞེས་པ་མཛེས་སྡུག་རེད་གོ། ཨོ་ལེ། དེ་བཞིན་དཔལ་ང་ཉིད་ལ་ཟེར། ང་ཉིད་ལ་ཞེས་པ་ང་གཅིག་པོ་ལ་ཟེར། བུ་མོ་མཛེས་མ་དེའི་གདོང་གི་མཛེས་པ་དེ་ང་ཁོ་ན་ལ་ཡོད་ཅེས་ཟླ་བ་ཁྱོད་ང་རྒྱལ་མ་སྐྱེས་དང་། འོ་ན་ཟླ་བ་ང་རྒྱལ་སྐྱེ་རྒྱུ་ཡོད་ཀྱི་རེད། ཡོད་ཀྱི་མ་རེད། ཟླ་བ་བེམ་དངོས་ཟིག་རེད་མོ། སྲོག་མེད་ཀྱི་དངོས་པོ་ཟིག་རེད་མོ། དེ་ན་ད་ཟླ་བ་ང་རྒྱལ་སྐྱེ་རྒྱུ་ཡོད་ཀྱི་མ་རེད། ད་ང་སྒྲོ་བཏགས་ནི་རེད་ལ། ཨོ་ལེ། འོ་ད། བུ་མོ་མཛེས་མ་དེའི་གདོང་གི་མཛེས་སྡུག་དེ་ང་གཅིག་པུ་ལ་ཡོད་ཅེས་ཟླ་བ་ཁྱོད་ང་རྒྱལ་མ་སྐྱེས། པདྨ་ལ་ཡང་དེ་ཡོད་ཕྱིར། འོ་མེ་ཏོག་པདྨ་ར་མཛེས་སྡུག་དེ་ཡོད་གི། བུ་མོ་དེའི་གདོང་གི་མཛེས་སྡུག་དེ་ཡོད་གི། ཁྱོད་གཅིག་པུ་མ་རེད། ཨོ་ཁྱོས་སྐར་མ་100་བླངས་བཏང་ཟིག་ཁྱོད་ང་རྒྱལ་མ་སྐྱེས། ཨོ་འདིར་ཞིག་གི་སློབ་གྲོགས་མང་ཟིག་གི་སྐར་མ་100་བླངས་བཏང་ཟིག་དེ་ཁྱོད་གཅིག་པོ་མ་རེད་དེ། དེ་ཟེར་རྒྱུ་རེད་ལ། ཨོ་ཡ། དེ་ནས་ད་འདི་ནས་ཕྱིན་རེད། སེམས་མེད་པའི་དངོས་པོ་ཟིག་ག་ད་སྒྲོ་བཏགས་གི་སེམས་ལྡན་ལྟར་གི་སྒྲོ་བཏགས་གི་བཤད་གོ་གི། འདིའི་ནང་ན་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། མེད་ཁ་ཟེར། ཨོ་ཡ། འདིའི་ནང་ན་རབ་རྟོག་གི་དཔེ་གི་ནང་ན་ཡང་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་གི་མོ། དེ་ཡི་བཞིན་དཔལ་ང་ཉིད་ལ་ཡོད་ཅེས་ཟླ་བ་བསྙོན་མི་དགོས། པདྨ་ལ་ཡང་དེ་ཡོད་ཕྱིར་དུ་ཟེར། ཨོ་ད། རྒྱུ་མཚན་ཟིག་དྲངས་བཞག་གི་མོ། ཕ་རོལ་བ་གི་ང་རྒྱལ་དུ་བཅོམ་པའི་ཆེད་དུ། དཔེ་གཞན་པ་ཟིག་རྒྱུ་མཚན་ན་དྲངས་བཞག་གོ་ཁ་ཟེར། ཨོ་ལེ། པདྨ་ལ་ཡང་དེ་ཡོད་ཕྱིར་ཞེས་པ་གི་རྒྱུ་མཚན་བཤད་གོ་གི་མོ། ད་ཁྱོད་གཅིག་པོ་མ་རེད་དུ་ཟེར་གོ་གི་མོ། ཡ་དེ་ཤོད་ནི། པཎ་ཆེན་བློ་བཟང་ཡེ་ཤེས་སེང་གི་དཔེར་བརྗོད། མེད་ན་ག་ཡི་འདྲེན་བྱེད་ཡིད་འཕྲོག་དང་། མཚུངས་ཞེས་དཔྱིད་ཀྱི་ཕོ་ཉ་གྲག་མི་འཚལ། པ་ཚིན་མཚོ་ལ་གནས་པའི་རྣ་རྒྱན་ཅན། ཡོན་ཏན་དེ་ལྟར་ཡིད་འཕྲོག་ལྡན་པས་སོ་ཟེར་གོ་ནོ་ཀ། ལྡན་པས་སོ། འདི་ནས་ར་རྒྱུ་མཚན་ཟིག་དྲངས་བཞག་ཁ། འོ་ན་ད་མེ་ན་ཀ་ཞེས་པ་ལྷའི་བུ་མོ་གར་མཁན་མ་དེ་བྱ་གོ་གི། ལྷ་གི་བུ་མོ། བྲོ་རྩེ་གོ་ནོ། ལྷ་ཡུལ་གི་བུ་མོ་དེ་བྱ་གོ་གི། མེ་ན་ཀ་ཟེར། མེ་ན་ཀ་ཡི་འདྲེན་བྱེད། འོ་ད། ད་མིག་གེམ་གེམ་ཡེ་ཡི་ད་བྲོ་རྩེ་གོ་ཆི་ས་སོ་ད་ཧ་ཅང་བ་གི་ཉམས་འགྱུར་སྒེག་ཉམས་ཆེ་ནོ་དེ་བྱ་ནི་རེད། འོ་ད་མེ་ན་ཀ་ཞེས་ཡི་ལྷའི་བུ་མོ་དེའི་མིག་གི། འདི་དཔལ་འདི་ད་མིག་གི་མཛེས་སྡུག་འདི་ད། ཁོ་གཅིག་གི་ལ་ཡོད་ཟེར། ཁོ་དང་འདྲ་ཟེར། ཁོ་གཅིག་པོ་དང་འདྲ་ཟེར། ད་ཁྱོད་ང་རྒྱལ་མ་སྐྱེས་ཟེར། སུ་དེ་ཟེར་གོ་གི། དཔྱིད་ཀྱི་ཕོ་ཉ་ཆི་ཟིག་རེད། ཁུ་བྱུག་རེད་ལ། ཨོ་ཡ། ཁུ་བྱུག་ཁྱོད་ང་རྒྱལ་མ་སྐྱེས་ཟེར་གོ། འོ་ན་ཁུ་བྱུག་སེམས་ལྡན་གི་དངོས་པོ་ཟིག་རེད་དྲ། དེ་ང་རྒྱལ་སྐྱེ་རྒྱུ་ཡོད་ཀྱི་རེད། ཨོ་ལེ། ང་རྒྱལ་སྐྱེ་རྒྱུ་ཡོད་པ་དེ་ཧ་ལམ་ད་མྱི་གི་ཁྱད་ཆོས་ཟིག་རེད་པ་ཡིན་ན། ཨོ་དཔྱིད་ཀྱི་ཕོ་ཉ་ཁྱོད་ང་རྒྱལ་གྲག་མི་འཚལ་ཟེར་གོ་ནོ། གྲག་ཞེས་པ་ནི་ཁེངས་དྲེགས་གི་དོན་རེད་མོ། ཨོ་ལེ། ང་རྒྱལ་མ་སྐྱེས་ཟེར་གོ་ཁ། པ་ཚིན་མཚོ་ལ་གནས་པའི་མེ་ཏོག་པདྨ་གི་དགའ་ཚལ་མཚོ་རྫིང་གི་ནང་ན་ཡོད་པའི་རྣ་རྒྱན་ཅན་ཞེས་པ། རྨ་བྱ་རེད་ལ། ཨོ་ལེ། རྨ་བྱ་གི་ནི་དེའི་མཛེས་སྡུག་དེ་ཡོད་གི་དེ་ཟེར། ཡིད་དབང་འཕྲོག་གི་མཛེས་སྡུག་དང་ཡོན་ཏན་དེ་ཡོད་གི་དེ་ཟེར། དེའི་རྒྱུ་མཚན་གི་ད་ཁྱོད་ཁེར་རོ་མ་རེད། ཁྱོད་ང་རྒྱལ་སྐྱེ་མི་དགོས་གི་དེ་ཟེར་བཏང་ནི་རེད། རབ་རྟོག་གི་དཔེ་དེ་མོ་ཟིག་རེད། ཡ་ངལ་གསོ་དགོས་གི།